ཨ་རི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་ཕྱི་ལོ་2020ཐམ་པ་གསར་ཚེས་ཀྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། འདས་མ་ཐག་པའི་ཕྱི་ལོ་2019གི་ནང་དུ། རྒྱ་ནག་གཞུང་གིས་ཤིན་ཅང་དུ་སྲིད་ཇུས་གསར་བ་ལག་བསྟར་བྱས་ནས་རྒྱལ་སྤྱིའི་སྟེང་དོ་སྣང་ཆེན་པོ་བྱུང་བ་དང་། རྒྱ་ནག་གི་མི་རིགས་སྲིད་ཇུས་ཀྱི་འགྱུར་བ་ལ་ཚོད་དཔག་སྣ་ཚོགས་ཤིག་བྱུང་ཡོད། དེ་རིང་གི་ཀུན་གླེང་དུ་རྒྱ་ནག་གི་ཕྱི་ལོ་2019ལོའི་མི་རིགས་སྲིད་ཇུས་ལ་གཞི་རྩའི་འགྱུར་བ་ག་རེ་ཞིག་ཕྱིན་ཡོད་པ་དང་། འགྱུར་བ་དེ་དག་གི་རྒྱུ་རྐྱེན་དང་མཇུག་འབྲས། དེ་བཞིན་དུ་མ་འོངས་ཡུན་རིང་གི་མི་རིགས་སྲིད་ཇུས་ལ་རྨང་གཞི་ག་འདྲ་ཞིག་བཏང་ཡོད་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ད་དབང་ཕྱུག་ལགས། འདི་ཕྱི་ལོ་2019ལོའི་ནང་གི་ཅིག་མི་རིགས་སྲིད་ཇུས་སྒང་གི་ད་དོན་དག་གལ་ཆེ་ཤོས་དེ་ཟེར་ན། རྒྱ་ནག་གཞུང་གིས་ཤིན་ཅང་གི་སྟེང་དུ་འཛིན་པའི་སྲིད་ཇུས་དེ་ལ་ད་རྒྱལ་ཁབ་མང་པོ་ཞིག་གིས་དོ་སྣང་དང་། ཡང་མི་རིགས་སྲིད་ཇུས་ལ་དེའི་སྒང་ནས་དོགས་པ་ར་མང་པོ་བྱེད་ཀྱི་འདུག་ད་གཙོ་བོ་དེ་དོགས་པ་ག་རེ་བྱེད་ཀྱི་ཡོད་ན། རེད། ད་ཅིག་གི་ད་ལོའི་ག་ཚོད་རེད། ཅིག་གི་མི་རིགས་སྲིད་ཇུས་ཀྱི་ཐོག་ལ་ཡ་ད་ཤིན་ཅང་ཟེར་དུས་མངོན་གསལ་དོད་ཤོས་ཆགས་མ་ཟད། ཡིན་ན་ཅིག་བྱེད་དུས་ཙམ་པ་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན། རྒྱ་ནག་གི་ཁྱོན་ཡོངས་ཀྱི་སྲིད་ཇུས་ཀྱི་ད་དེ་རིང་ཁ་སང་དམ་འགྲོ་གི་ཡོད་པ་དང་། ཨ་ནི་ཅིག་རྒྱལ་སྤྱིའི་ཐོག་ལ་ཡ་ད་མཐོང་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོག་གི་མཚོན་རྟགས་ལྟ་བུ་དེ་ཡིན་ན། རྒྱ་ནག་གཞུང་གིས་དེ་རིང་ཁ་སང་ཤིན་ཅང་ནང་ལོགས་ལ་ཡ་ད་མི་ཕལ་ཆེར་ཁ་ཤས་ཟིན་ས་ཡ་གཅིག་ཕྱེད་ཀ་དང་ས་ཡ་གཉིས་དང་། ད་གང་ལྟར་གྲངས་ཀ་དངོས་གནས་ག་རེ་ཡིན་ནའི་མིན་ནའི། གང་ལྟར་མི་ཕོན་ཆེན་པོ་ཞེ་པོ་ཅིག་ཕ་གིར་ཡ་གང་ལྟར་ཅིག་གི་སློབ་གསོའི་ར་བ་ཟེར་ནའི་མི་འདུག་ད་བཙོན་ཁང་ཟེར་ནའི་མི་འདུག་འདི་འདྲ་བཅུག་བཞག་ཡོད་པའི་གནས་ཚུལ་དེ་ཆེན་པོ་ཞེ་པོ་ཅིག་ཆགས་སོང་ང་། རེད། ད་འདི་ཆགས་པ་དེ་ཡིན་ན། ཕྱོགས་གཅིག་ནས་ངས་དེ་བསམ་གྱི་འདུག་ཁོ་རང་གིས་ད་ཅིག་རྒྱ་ནག་གི་འདས་པའི་ལོ་ཁ་ཤས་ཤིག་དང་ནང་ལོགས་ལ་ཡ་ཅིག་མི་རིགས་སྲིད་ཇུས་ཐོག་ལ་ཡ་དངོས་གནས་རྩ་བའི་ཐོག་ནས་འགྱུར་ལྡོག་མང་པོ་ཞིག་བཏང་སོང་། དེ་ཚོ་བཏང་པའི་མཐའ་མའི་འབྲས་བུ་དེ་གཅིག་བྱས། གཉིས་པ་དེ་ཡིན་ན། ད་ག་ཚོད་རེད། ཅིག་གི་རྒྱ་ནག་གི་ཁྱོན་ཡོངས་ཀྱི་ཆབ་སྲིད་དམ་དྲག་འགྲོ་གི་ཡོད་པའི་དེ་ཚོའི་གི་ག་ཚོད་རེད། ཅིག་མཚོན་རྟགས་ཅིག་བྱས། ཨ་ནི་དེ་མ་ཟད་དེ་ལས་གལ་ཆེ་ཅིག་ཡིན་ན། ད་འཛམ་བུ་གླིང་མི་ཚང་མ་ལོག་ག་ཡིན་ན། རྒྱ་ནག་དེ་རིང་ཁ་སང་ཡིན་ན་དཔལ་འབྱོར་དང་དེ་ཚོ་གང་སྟོབས་ཤུགས་ཆེར་ཞེ་པོ་ཞིག་འགྲོ་གི་ཡོད་རེད། དེ་འདྲ་ཕྱིན་པའི་སྐབས་དེ་ཡིན་ན། རྒྱ་ནག་གཞུང་གིས་ཤིན་ཅང་ལ་བྱེད་སྟངས་དང་། ཨ་ནི་ཁྱོན་ཡོངས་ནས་རྒྱ་ཆེ་ས་ནས་བཤད་པ་ཡིན་ན། མི་རིགས་གྲངས་ཉུང་ཚོར་སྤེལ་བའི་སྲིད་ཇུས་དེ་ཚོ་ཚང་མ་ལོག་ཡིན་ན། ད་ཅིག་འཛམ་བུ་གླིང་ནང་ལོགས་རྒྱལ་ཁབ་མང་པོ་ཅིག་གིས་ཡིན་ན། རྒྱ་ནག་གི་ད་ག་འདྲ་སྟོབས་ཤུགས་ཆེར་བཏང་། རྒྱ་ནག་གི་ཤུགས་རྐྱེན་འདི་འཛམ་བུ་གླིང་ནང་ཆེར་ཆེར་འགྲོ་བའི་སྐབས་དེ་ལ་ཡིན་ན། རྒྱ་ནག་གི་བྱེད་སྟངས་དེ་ཚོ་ལ་ཡང་སེམས་ཁྲལ་བྱེད་ཡག་གི་རྒྱུ་རྐྱེན་དང་དེ་ཚོ་ཆེན་པོ་ཞེ་པོ་ཅིག་ཆགས་བྱས་ཡིན་ན། མི་རིགས་ཀྱི་གནས་ཚུལ་དེ་འདི་སྔོན་དང་མ་འདྲ་ཡིན་ན། ག་ཚོད་རེད། ཁོའི་དོན་སྙིང་འབྱོར་བ་ཅིག་གི་འདི་སྔོན་ལ་ཡིན་ན་མང་ཆེ་ཅིག་ཡིན་ན། ད་མི་རིགས་གྲངས་ཉུང་ཅིག་ཟེར་དུས་མང་ཆེ་སྙིང་རྗེ་དང་དེ་འདྲ་ཅིག་གི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་གི་བསམ་བློ་བཏང་ཕྱོགས་ནས་དབྱེ་ཞིབ་བྱེད་སྐོར་དེ་ལས། ད་ད་ལྟ་དུས་ཙམ་པ་རྒྱལ་ཁབ་མང་པོ་ཅིག་གིས་སོ་སོའི་གནས་སྟངས་ལ་ཤུགས་རྐྱེན་ག་འདྲ་ཐེབས་ཡོད་བསམ་པའི་སེམས་ཁྲལ་བྱེད་ཡག་གི་གཞི་རྩར་ཆགས་པའི་བཟོ་བྱས་སོང་། ལགས་སོ། ད་ཤིན་ཅང་གི་ཅིག་མི་མང་པོ་ཞིག་འཛིན་བཟུང་བཀག་ཉར་བྱས་ཡ་འདི་ར། ད་སྲིད་འཛིན་ཞི་ཅིན་ཕིང་གི་རིང་ལ་བྱུང་བ་དང་། དེར་མ་ཟད་ཀྱི་སྲིད་འཛིན་ཞི་ཅིན་ཕིང་དང་ཐད་ཀར་དུ་འབྲེལ་བ་ཡོད་པ་གི་དཔང་རྟགས་ཀྱི་རྒྱུ་ཆ་ཡིག་ཆ་མང་པོ་ཞིག་ར་ཕྱི་ལོགས་ལ་ཐོན་ཡོད་རེད། ད་ཕྱི་ལོ་2019ལོ་འདིའི་ནང་མཚོན་ན། ཅིག་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གི་ངོས་ནས་གཏམ་བཤད་ཅིག་གི་ནང་ན་ར། ད་འདས་པའི་ལོ་བདུན་གི་ནང་ན་ཅིག་གྲངས་ཉུང་མི་རིགས་ཀྱི་ས་ཁུལ་བཅུ་ཕྲག་ཁ་ཤས་ཅིག་ལ་ཅིག་བཅུ་ཁ་ཅིག་ལ་ཁོ་འགྲོ་ཡོད་ཟེར་ནས་དེ་འདྲ་ཅིག་གཏམ་བཤད་གོ་འདུག་ཁོ་རང་གི་མི་རིགས་སྲིད་ཇུས་ཀྱི་ཐད་ནས་ཡང་ཅིག་དམིགས་བསལ་གྱི་ལས་དོན་སྒྲུབ་བཞག་ཡ་ག་རེ་ཅིག་ཡོད། ད་འདས་པའི་ལོ་དེའི་ནང་ལོགས་ལ་ཡ། མ་ཚང་ཅིག་གི་ཤིན་ཅང་ཡིན་ནའི་རེད། ད་ཁྱོན་ཡོངས་ཀྱི་རྒྱ་ནག་གི་མི་རིགས་སྲིད་ཇུས་འགྱུར་ལྡོག་དང་དམ་དྲག་ཆེར་ཕྱིན་པ་དེ་ཚོ་ཡིན་ན། ཚང་མ་ལོག་ཡིན་ན་ད་ཞི་ཅིན་ཕིང་དང་ཐད་ཀར་འབྲེལ་བ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ཞི་ཅིན་ཕིང་ཁོ་རང་རང་གིས་མི་སྒེར་མར་ཐོན་བྱས་ཡིན་ན། ད་ང་ཚོས་དངོས་གནས་རྒྱབ་ལོགས་ལ་ཡ་ཚོགས་འདུའི་ནང་ག་རེ་བཤད་ཀྱི་ཡོད་མེད་ད་དེ་ཚོ་ད་ཤེས་ཡ་ཐབས་ཤེས་ཡོད་མ་རེད། ཐབས་ཤེས་མེད་དུས་ཅིག་གིས་ཁོ་རང་རང་མར་ཐོན་བྱས་ཡིན་ན། མི་རིགས་སྲིད་ཇུས་ཐོག་ལ་ཡ་ད་སྐད་ཆ་བཤད་པའི་གཏམ་བཤད་དེ་ཚོ་ལ་ཡ་དོ་སྣང་མ་བྱས་པ་ཐབས་ཤེས་གཞན་པ་གང་ཡང་མེད་དུས་ཙམ་པ། དེ་ཚོར་དོ་སྣང་བྱས་པའི་སྐབས་ལ་ཡ་ངས་ཚོད་དཔག་བྱས་ན་ད་ལོ་ཡིན་ན་གལ་ཆེར་གཉིས་བྱུང་བསམ་གྱི་འདུག་གཅིག་དེ་ཡིན་ན་ཟླ་བ་དྲུག་པ་བདུན་པའི་ནང་ཡིན་པའི་ཕལ་ཆེར་ཞི་ཅིན་ཕིང་ནང་སོར་ཕྱིན་བྱས་ནང་སོར་དུ་ཕར་ལྟ་སྐོར་བྱས་འདི་སྒང་གཏམ་བཤད་བྱེད་མཁན་ཞིག་བྱས་སོང་། གཉིས་པ་དེ་ཡིན་ན་ཟླ་བ་དགུ་པའི་ནང་ལོགས་ལ་ཡ་པེ་ཅིང་ལ་ཡ་ཡིན་ན་རྒྱ་ནག་གི་ད་མི་རིགས་གྲངས་ཉུང་གི་ལས་དོན་དཔེ་བཟང་གི་ཨ་ནི་ཚོགས་འདུ་ཞིག་ཚོགས་པ་རེད། འདི་སྒང་ལ་ཡིན་ན་ག་ཚོད་རེད། ཞི་ཅིན་ཕིང་ཕྱིན་བྱས་ཕ་གིར་ཡ་ཡིན་ན་ད་མི་རིགས་དང་འབྲེལ་བ་ཡོད་པའི་འདི་གཏམ་བཤད་མང་པོ་བྱས་སོང་། ད་གཏམ་བཤད་འདི་གཉིས་ཀྱི་ངས་བྱས་ན་ཁྱད་ཆོས་རེ་ཅིག་མ་འདྲ་རེ་གཉིས་འདུག་ད་ཟླ་བ་དགུ་པའི་ནང་དུ་གཏམ་བཤད་ཆ་བཞག་པ་ཡིན་ན་མ་ཚང་ད་གསར་པ་དེ་གས་མ་རེད། དེ་ལས་ང་རང་ལ་ཡ་དོ་སྣང་ཆེ་ཤོས་རེ་བྱུང་ཡ་ཅིག་ག་རེ་འདུག་ཟེར་ན། འདི་ནང་ལ་བསྐྱར་དུ་ཡིན་ན་ཞི་ཅིན་ཕིང་གིས་ཞེ་པོ་ཅིག་གི་ག་ཚོད་རེད་ཅིག་གི་ནན་པོ་བྱས་བྱས་བཤད་ཡ་ཅིག་ཡིན་ན། ད་ག་འདྲ་ཅིག་གི་རྒྱ་ནག་གི་མི་རིགས་ཀྱི་ མི་རིགས་ཚང་མ་ལོ་མཉམ་བསྲེས་བཟོ་འདྲ་བྱས་བྱས་ཡིན་ན། ངའི་ནང་ལ་ངའི་གཟུགས་པོའི་ནང་ལ་ཁྱེད་རང་ཡོད་པ་ཅིག་ཁྱེད་རང་གི་ནང་ལོགས་ལ་ང་ཡོད་པ་ཅིག་བཟོ་དགོས་རེད་ཟེར་སོང་ང་། ད་འདི་ད་རིང་ཐེངས་མ་དང་པོ་དེ་མ་རེད། འདི་ཡང་བསྐྱར་བསྐྱར་བཤད་དེ་ཤུགས་ཆེན་པོ་ཅིག་བྱས་སོང་བསམ་གྱི་འདུག་ད་ འདི་ཙམ་ཁ་ན་མཉམ་འགྱུར་ལབ་ཀྱི་ཡོད། མཉམ་འགྱུར། འོ་ད་རྒྱ་དེ་རིང་དེང་སང་རྒྱ་ནག་ནང་ལོགས་མཉམ་འགྱུར་ལབ་ཀྱི་འདུག་ཨང་། ད་འདི་ལ་འགྲེལ་བཤད་ཞུས་པ་ཡིན་ན་ངས་བྱས་ན་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འདི་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་རྒྱ་ནག་གི་ད་ག་ཚོད་རེད། མི་རིགས་སྲིད་ཇུས་ཀྱི་ཅིག་འགྱུར་ལྡོག་ཆེ་ཤོས་དང་ཕལ་ཆེར་དོ་སྣང་བྱེད་མཁན་ཡིན་ན་ ཅིག་གི་ལས་ཀ་གཞན་པ་མང་པོ་ཞེ་པོ་ཅིག་འདི་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་འདི་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་ད་རྒྱ་ནག་གི་ད་མི་རིགས་གཅིག་པོ་མ་རེད། འཛམ་བུ་གླིང་ཁོ་རའི་ནང་ལོགས་ལ་ད་མི་རིགས་སྲིད་ཇུས་ཚོ་ད་རྒྱལ་ཁབ་མང་པོ་ཡོད་ཙང་། སྔ་མ་ཡིན་ན་གཅིག་གི་རྒྱ་སྐད་ནང་ཁོ་གཅིག་མི་རིགས་གཅིག་ཡལ་བཅུག་བྱས་ཡིན་ན་ད་རྦད་དེ་ཁོ་ཚོ་བོད་སྐད་ནང་ལོགས་ལ་ཡ་ག་ས་རང་དགྲར་འགྱུར་བ་འགྱུར་ཤག་ད་དེ་ངས་བཤད་ན་བོད་སྐད་ཡག་པོ་ཞིག་མི་འདུག་བསམ་གྱི་འདུག་ད་ག་ད་དུང་ཁ་ས་དེ་མི་རིགས་གཅིག་རྦད་ཟད་བྱས། ད་དེ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ད་དམག་ཆེན་གཉིས་པའི་རྗེས་ལ་ད་ཡུ་རོབ་ད་དེ་ཚོ་མང་པོ་ཕྱིན་པའི་རྗེས་ལ་ཡིན་ན་ད་མི་ཚང་མ་ལོག་དེ་སྡུག་ཅག་ཡིན་པ་ལ་ཡ་ད་ག་ད་རྩོད་པ་ཁྱོན་མེད་པ་ཆགས་བསྡད་ཡོད་རེད། བྱས་ཙང་ག་ད་སྲིད་ཇུས་འདི་འདྲས་བྱས་པ་ཡིན་ན་དཔེར་ན་ཆ་བཞག་ན་ང་ཚོ་བོད་པའི་བཟོ་འདྲ་ག་ལེ་ག་ལེ་མེད་པ་བཟོས་བྱས་ཡིན་ན་རྒྱ་མིས་བསྒྱུར་བཅུག་པ་ཡིན་ན་འདིའི་བྱེད་སྟངས་འདི་ཡིན་ན་ད་རེས་ཁ་སང་འཛམ་བུ་གླིང་གི་སྤྱིར་བཏང་གི་འགྲོ་སྟངས་ཚང་མའི་ནང་ལོགས་ལ་བྱེད་སྟངས་འདི་སྡུག་ཅག་ཡིན་པ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། འདི་འདྲས་ཡིན་པ་སོང་ཙང་རྒྱ་ནག་གཞུང་གིས་ལོ་ཁ་ཤས་ཤིག་གོང་ནས་ཡིན་ན་ཁོ་ཚོས་ཚིག་གསར་པ་ཅིག་ཨ་ནི་融合ཟེར་ཅིག་融合ཟེར་དེ་ད་འདི་བོད་སྐད་ནང་ལོགས་ལ་མཉམ་འགྱུར་ཟེར་བསྒྱུར་འདུག་ཨ། རེད། ད་འདིའི་དོན་དག་ར་བྱས་པ་ཡིན་ན་ག་རེ་ཟེར་དགོས་རེད་ཟེར་ན། ཅིག་གི་ད་ང་ཚོ་དཔེ་བཞག་དེ་ཤུ་བོད་པར་འདུག་ཨ། ད་ང་ཚོ་བོད་པ་ཡ་རིག་གཞུང་ཡོད་རེད། སྐད་ཡིག་ཡོད་རེད། ཆོས་ཡོད་རེད། མང་པོ་ཅིག་ཡོད་རེད། ད་རྒྱ་མིའི་ཡ་རིག་གཞུང་ཡོད་རེད། ཁོ་རང་ཚོ་ཆོས་ཡོད་རེད། ཁོ་རང་ཚོ་སྐད་ཡིག་ཡོད་རེད་བ། ད་དེ་ཟེར་ཡ་ར་བྱས་པ་ཡིན་ན་ད་ལྟ་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་བྱས་པ་ཡིན་ན་ད་ང་ཚོའི་བོད་པའི་དེ་ཚོ་ལེགས་ཆ་དེ་ཚོའི་ཁག་ཅིག་རྒྱ་མིས་སློབ་སྦྱོང་བྱས། ཨ་ནི་རྒྱ་མིའི་དེ་ཚོའི་ང་ཚོ་རྒྱ་མིའི་རིག་གཞུང་དང་དེ་ཚོའི་ང་ཚོས་སློབ་སྦྱོང་བྱས་བྱས་བྱས་ཡིན་ན་ད་ཕར་ཚུར་མཉམ་བསྲེས་རེ་བྱས་བྱས་ཕྱོགས་གཉིས་ཆར་གྱི་ལེགས་ཆ་དང་དེ་གཉིས་ཕྱོགས་གཉིས་ཆར་གྱི་རྣམ་པ་དང་སྲོལ་རྒྱུན་དང་རིག་གཞུང་དང་དེ་ཡོད་པ་ཞིག་བྱས་བྱས་ད་ག་ད་མཉམ་འགྱུར་བྱེད་དགོས་རེད་ཟེར་གྱི་ཡོད་རེད། དེ་ཟེར་ཡག་རེད། བྱས་ད་ཡིན་ན་ལས་དོན་དངོས་ཐོག་ལ་ཡ་ངས་དེ་རྟག་པར་དེ་བསམ་གྱི་འདུག་ང་ཚོ་ཁོ་ཚོ་融合ཟེར་མཉམ་འགྱུར་ཟེར་སྦྱོར་བ་འདི་ཡིན་ན་ཚིག་གསར་པ་དང་མིང་གསར་པ་ཞིག་བཏོན་པ་མ་གཏོགས། དོན་དངོས་ཐོག་ལ་ཡ་同化ཟེར་མཁན་དེ་གང་ལྟར་མི་རིགས་གཅིག་མེད་པ་བཟོ་བྱས་གཅིག་ཟ་ཡ་སྦྱོར་བ་འདིའི་ཚིག་མ་འདྲ་བཏོན་པ་མི་ཤེས། འདི་ནང་དོན་ཁྱད་པར་ཅི་ཡོད་མ་རེད་བསམ་འདུག་ག་རེ་ཡིན་ཟེར་ན། ད་དཔེར་ན་ཆ་བཞག་ན་རྒྱ་མི་མི་དུང་ཕྱུར་13་14ཡོད་པའི་མི་རིགས་གཅིག་དང་དོ་ད་ང་ཚོ་བོད་པ་དང་མི་རིགས་གྲངས་ཉུང་གཞན་པ་དེ་ཚོ་ཡིན་ན་མི་ས་ཡ་ཁ་ཤས་ཅིག་ལས་མེད་རྒྱུ་ཅིག་ཡིན་ཙང་པ། ང་ཚོའི་ཕར་ཚུར་མཉམ་བསྲེས་བཏང་བྱས་སྐྱིད་དེ་ཅིག་ཡོང་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད། ད་གང་ལྟར་རྒྱ་མི་དང་བསྡུར་དུས་ཙམ་པ་ད་ང་ཚོ་ག་ལེ་ག་ལེ་བྱས་བྱས་ཡིན་ན་རྒྱ་མི་ཆགས་རྒྱུ་རེད། བྱས་ཙང་ག་ཁོ་ཚོའི་དེ་ཡིན་ན་དམིགས་ཡུལ་དེ་ད་གསལ་པོ་ཞེ་པོ་ཅིག་བྱས་བྱས་ཡིན་ན་ཞི་ཅིན་ཕིང་རང་གིས་ཡིན་ན་གཏམ་བཤད་ནང་ལ་ད་ལོ་དཔེར་ན་ཆ་བཞག་ན་འདི་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་སོང་། ད་དེ་ཚོ་ཚང་མ་ལོག་ཡིན་ན་ད་ག་ཚོད་རེད་ཅིག་རྒྱ་ནག་གི་སྐད་ཡིག་མི་རིགས་གྲངས་ཉུང་བརྩིས་པའི་སྐད་ཡིག་དང་ཆོས་ལུགས་དང་རིག་གཞུང་དང་ཨ་ནི་དེ་ཚང་མ་དང་ད་ག་ད་དམིགས་ཡུལ་དེ་ཡིན་ན་ད་ཕལ་ཆེར་རྒྱ་ནག་གི་ཆབ་སྲིད་ག་ཚོད་རེད་མི་རིགས་གྲངས་ཉུང་གི་དམིགས་ཡུལ་གཙོ་བོ་དེ་ཆགས་པའི་བཟོ་འདྲ། ལགས་སོ། ད་ཅིག་ཕྱོགས་གཉིས་ཆ་ལ་འགྱུར་བ་ཕྲན་ཚེགས་རེ་བཏང་ནས་མ་གཞི་ད་གཞི་གཅིག་ལ་འབྲེལ་ཡ་ད་རེད་འདུག་ད་མཉམ་འགྱུར་དེ་ལ་ད་ཅིག་ཡང་རིགས་མང་པོ་ཞིག་གི་སྒང་ལ་བཤད་དགོས་པ་ཙང་དང་པོ་དེ་ཅིག་ཆོས་ལུགས་ཀྱི་སྒང་ནས་ཡང་ག་རེ་ཅིག་ད་ཆོས་ལུགས་ཀྲུང་གོ་ཅན་འདོགས་པ་ལབ་པ་དང་ན་ཆོས་ལུགས་རྒྱ་ནག་ཅན་ལབ་པ་ཞིག་ལ་དེ་གི་གཙོ་བོ་དེ་ག་རེ་དམིགས་ཡུལ་དེ་ག་རེ་ཅང་ཡང་ན། རེད། ད་སྤྱི་ལོ་2016ལོ་ལ་ཡིན་པ་ཡོད་ཕལ་ཆེར། ཨ་ནི་རྒྱ་ནག་མི་རིགས་ཀྱི་ཆོས་ལུགས་ཀྱི་ཚོགས་འདུ་ཅིག་ཚོགས་པའི་སྐབས་ཡིན་ན། ཞི་ཅིན་ཕིང་གིས་རྒྱ་ནག་གི་ག་ཚོད་རེད་དེ་ཀྲུང་གོ་ཅན་དུ་ཁོ་ཚོས་ད་བོད་སྐད་ནང་ཤར་རྒྱག་འདྲ་སུ་བསྒྱུར་གི་འདུག་ཨ། ད་རྒྱ་ནག་ཅན་དུ་རྒྱའི་རིགས་ཀྱི་རིག་གཞུང་ཅན་དུ་བསྒྱུར་དགོས་ཡོད་ས་ཅིག་ད་ཁོ་ཚོས་འདི་བཤད་སོང་ཨ། དེ་ཞི་ཅིན་ཕིང་མ་བཤད་གོང་ལ་མི་གཞན་པས་མང་པོ་ཅིག་བཤད་པ་རེད། ད་ཡིན་ན་ལས་ཞི་ཅིན་ཕིང་བཤད་དུས་ད་རྒྱ་ནག་གཞུང་རང་གི་དེ་ཟེར་བ་རེད། དེ་ཡིན་ན་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱས་སོང་། ད་ཁ་ཤས་ལ་ཡ་ཏིག་ཅིག་ག་ཚོད་རེད་དེ་འགྲེལ་བཤད་བརྒྱབ་བསྡད་འདུག་ཁ་ཤས་ལ་དཀའ་ངལ་ཆེ་འདུག་དཔེར་ན་ཆ་བཞག་ན་ཁ་ཆེའི་ཆོས་ལུགས་འདི་ཡིན་པ་ཡིན་ན་ད་དེ་རིང་ཁ་སང་ཡིན་ན་ཤིན་ཅང་ལ་ད་ག་ཚོད་རེད་ཅིག་ཁ་ཆེ་ལྷ་ཁང་དེ་ཚོ་གཏོར་མང་པོ་བྱེད་ཀྱི་ཡོད་རེད། ད་ཡིན་ན་ལས་ཅིག་ཉིང་ཤ་དང་ཀན་སུའུ་དང་ཆིང་ཧའེ་དང་དེ་ཚོའི་ནང་ལོགས་ལ་ཡ་ཁ་ཆེ་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡུན་ནན་དོ་བ་ལ་ཡ་དེ་ཚོའི་ནང་ལོགས་ལ་ཁོ་ཚོས་ད་ཆོས་འདི་ཡིན་ན་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ཙམ་པ་ཁོ་ཚོས་དཔེར་ན་ཆ་བཞག་པ་ཡིན་ན་ད་བ་ཅིག་གི་ཨ་རབ་ཀྱི་སྐད་ཡིག་དང་ཁོ་རན་ནང་ལོགས་སྐད་ཡིག་འདི་ཡོད་རེད་བ། ཁ་ཆེ་བྲིས་སྟངས་དེ་འདི་འདྲ་ཡོད་པ་དེ་ཚོ་མར་བསྐོར་བཅུག་བྱས་དེ་ཚོ་རྒྱ་ཡིག་ནང་བྲིས་ཡ་དང་ཐ་ན་ཕར་བཞག་བྱས་ཁ་ཆེའི་ལྷ་ཁང་སྒང་གི་ཅིག་གི་བཟོ་དབྱིབས་དེ་ཚོའི་ད་ཅིག་ཨ་རབ་དང་དེ་ཚོ་ཁ་ཆེ་ཆོས་དེ་ད་ཨ་རབ་ནས་ཡོང་རྒྱུ་སོང་ཙང་དེ་ཚོ་མར་གཏོར་བྱས་ཡིན་ན་རྒྱ་མིའི་བཟོ་ལྟ་བཟོས། ད་ཆོས་འཁོར་མ་བྱེད་ཟེར་མ་ལབ་བྱས་ཡིན་ནའི་ག་ལེ་ག་ལེ་བྱས་བྱས་ཅིག་རྒྱ་མིའི་བཟོ་ལྟ་བྱེད་དགོས་ཡོད་ཟེར་གྱི་རེད། ད་ག་ནང་བཞིན་ཡེ་ཤུ་ཆོས་དེ་ཡིན་ན་ལས་སླ་པོ་ཞེ་དྲག་རེད་ཤག་འདི་ནང་བཞིན་རེད། ཡེ་ཤུ་དེ་ཆོས་དེ་ད་ཕྱི་རྒྱལ་རེད། ནུབ་ཕྱོགས་རྒྱལ་ཁབ་རེད། དེ་ཚོ་ཡིན་ན་ཡོང་པ་ཡིན་ན་ག་འདྲས་བྱས་པ་ཡིན་ན་ད་རྒྱ་ནག་ཅན་དུ་འགྱུར་ཡག་གི་ཁོང་ཚོས་འབད་བརྩོན་ཞེ་པོ་བྱས་སོང་ཨ། ད་ཡིན་ན་ལས་ངས་བྱས་ན་ནང་ཆོས་དེ་ལས་བརྩོན་པ་ཨ་ནི་རྙོག་དྲ་དེ་ཚར་འགྲོ་འདུག་བསམ་ཚུལ། ད་ད་ལྟ་ང་ཚོ་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་ལག་བསྟར་བྱེད་སྟངས་དེ་གསལ་པོ་ཞེ་དྲག་མེད་པའི་བཟོ་འདྲ། ཁོ་རང་ཚོ་ངོས་ནས་ཕལ་ཆེར་བྱེད་ཁག་པོ་མེད་འགྲོ་བསམ་འདུག་ག་རེ་ཟེར་ན་ད་དཔེར་ན་ཆ་བཞག་ན་བོད་པའི་ནང་ཆོས་དེ། བོད་པའི་ནང་ཆོས་དེ་ནང་ཆོས་རྒྱ་ནག་ཅན་དུ་འགྱུར་བ་ཟེར་ཙམ་པ་རྒྱ་མིའི་ནང་ཆོས་ནང་བཞིན་བྱེད་ཟེར་གྱི་ཡོད་རེད་པས། ད་དེ་གསལ་པོ་ཞེ་དྲག་མི་འདུག་བོད་པའི་ནང་ཆོས་དེ་ང་ཚོ་འོ་མིན་རྒྱ་ནག་ནང་ཆོས་རེད་མ་རེད། ད་དེ་ད་ལྟ་གསལ་པོ་ཞེ་དྲག་མི་འདུག་བྱས་ཙང་དེ་འདྲ་སོང་ཙང་འདིར་བརྟེན་བྱས་ངས་ལྟ་སྟངས་བྱས་ན་ད་ལྟ་ང་ཚོ་ཕྱི་ལོགས་ལ་བསྡད་རྒྱང་རིང་པོ་ནས་ལྟ་གི་ཡོད་ཙང་དངོས་གནས་བོད་ནང་ལོགས་ལ་ཡ་དངོས་ཡོད་ཀྱི་གནས་ཚུལ་ག་འདྲ་ཡོང་གི་མེད་གི་དེ་ད་ང་ཚོ་ཤེས་ཡག་ཡོད་མ་རེད། ང་ལ་ཡ་དེ་སྤོབས་པ་མེད། ག་ཚོད་རེད་ཤེས་ཀྱི་ཡོད་བསམ་བཤད་ཡག་གི་ དེ་འདྲའི་གི་ཆ་རྐྱེན་ཅིག་འོག་ལ་ཡང་ང་རའི་སྒེར་གྱི་མཐོང་ཚུལ་བྱས་ན་ད་བོད་ནང་ལོགས་ལ་དགོན་པ་དེ་ཚོ་མང་ཆེ་གི་དམ་དྲག་བྱེད་སྟངས་རེད། དེ་ཡིན་ན་ཅིག་ལས་དོན་རུ་ཁག་འདི་བཏང་འདུག་པ་ལ་ཡ་གསུང་ཆོས་འདི་བྱེད་མ་བཅུག་བྱས། ད་སྔ་མོའི་བྱེད་སྟངས་བྱས་མ་གཏོགས་ཁོ་རང་ཆོས་རང་ལ་ཡ་རྩ་བའི་ཐོག་ནས་བོད་པའི་ཆོས་བྱེད་མ་བཅུག་བྱས་རྒྱ་མིའི་ནང་ཆོས་བྱེད་བཅུག་འོ་མིན་ནི་རྒྱ་མིའི་བླ་མ་འདི་ཁྲིད་ཡོང་བོད་པ་ལ་ཡ་གསུང་ཆོས་བྱེད་བཅུག་འདི་ད་ད་མཐོང་ཡ་མེད་པའི་བཟོ་འདུག་ད་ཡིན་ན་ལས་འདི་ག་ཚོད་རེད། ཅིག་གི་རྒྱ་ནག་གཞུང་གིས་མི་རིགས་གྲངས་ཉུང་དང་ལྷག་པར་དུ་ཆོས་དང་འབྲེལ་བ་ཡོད་པ་འདི་ནང་ལོགས་ལ་ཡ་གང་ལྟར་རྒྱ་ནག་ཅན་དུ་འགྱུར་ཡ་ཟེར་དེ་ཡིན་ན་ཁོ་ཚོའི་ད་སྲིད་ཇུས་ཀྱི་འགྱུར་བ་ཆེ་ཤོས་ཅིག་དང་དོན་སྙིང་ཆེ་ཤོས་ཅིག་དང་གཅིག་བྱས་ན་ཤུགས་རྐྱེན་ཆེ་ཤོས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རེད། ད་ཅིག་རྒྱ་ནག་གི་ས་ཁུལ་མང་པོ་ཅིག་ན་ཉམས་ལེན་བྱེད་ཀྱི་ཡོད། ད་ཅིག་བོད་ཀྱི་ནང་ཆོས་ད་བོད་བརྒྱུད་ནང་ཆོས་ལབ་ཀྱི་འདུག་བ། 藏传佛教ལབ་ཟེར་ན། ད་དེ་ཡིན་ན་ཡང་ཅིག་རྒྱ་ནག་གི་ཆོས་ལུགས་ཀྲུང་གོ་ཅན་གྱི་ཆོས་ལུགས་དེ་ཁོ་ཡིན་ན་མིན་ན་ཡང་དེ་འདྲ་རྙོག་དྲ་ཅིག་ག་རེ་ བྱས་ཙང་ད་ངས་འདི་ཞུ་ཡ་དེ་རེད། བྱས་ཙང་ང་ཚོ་བོད་པའི་ནང་ཆོས་འབྱོར་བ་རེད། ད་ཆོས་ལུགས་འདི་ཀྲུང་གོ་ཅན་འགྱུར་ཟིན་པ། ང་ཚོ་བོད་པའི་ནང་ཆོས་འདི་ཀྲུང་གོའི་ནང་ཆོས་བརྩི་དགོས་རེད། ཡང་ན་འདི་འགྱུར་ལྡོག་བཏང་བྱས་རྒྱ་མི་ཁོ་རང་ཚོ་རྒྱ་མིའི་ནང་ཆོས་འདི་རྒྱ་རྒྱུད་ཀྱི་ནང་ཆོས་འདི་ཡིན་ན་ད་ང་རང་ཚོ་བོད་པའི་ཉམས་ལེན་བྱེད་ཡག་ནང་ཆོས་ད་ཁྱད་པར་གལ་ཆེན་ཆེན་པོ་ཡོད་རེད་པ། རེད། འདི་ཡིན་ན་ཁོ་ཚོས་དེ་བསྒྱུར་དགོས་སྐོར་རེད། ད་འདི་ཡིན་ན་ངས་བྱས་ན་གསལ་པོ་ཞེ་དྲག་བྱུང་མི་འདུག་བསམ་འདུག་ད་ཡིན་ན་གཅིག་ག་རེ་འདུག་ཟེར་ན། འདས་པའི་ལོ་འདིའི་ནང་ལོགས་ལ་ཡང་ག་རེ་འདུག་ཟེར་ན། གཅིག་གིས་ང་རང་ཚོའི་ད་བོད་པའི་འདི་བླ་མ་དང་ད་དགེ་བཤེས་དང་མཁས་པ་དང་འདི་མཁན་པོ་འདི་ཁག་ཅིག་ཡིན་ན་ད་རྒྱ་ནག་གི་རྒྱ་མིའི་ནང་ལོགས་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེར་ག་ས་བྱས་ཙང་འདི་ཡིན་ན་ད་རྒྱ་ནག་གཞུང་གིས་མ་ཚང་ད་འདས་པའི་ལོ་འདི་ན་གཅིག་པོ་མ་རེད། འདི་སྔོན་ནས་ཐབས་ཤེས་བྱས་བྱས་ཡིན་ན་འདིའི་ཤུགས་རྐྱེན་འདི་ཆུང་རུ་བཏང་ཡག་གི་ཡིན་ན་ཐབས་ཤེས་ཞེ་དྲག་བྱེད་འདུག་ཨང་། དཔེར་ཆ་བཞག་ན་ད་རིང་རང་གི་གསར་འགྱུར་ཅིག་ནང་ལོགས་ལ་ཡ་ལ་རུང་གི་མཁན་པོ་བསོད་དར་རྒྱས་ཀྱིས་ར་བ་ལ་ཡ་ཆོས་ཚོགས་མང་པོ་བྱས་སོང་། འཛམ་གླིང་ལ་ཐོག་ལ་ཡ་དེ་ཚོ་མང་པོ་ཞིག་ད་རིང་སྒོ་བརྒྱབ་བཅུག་བཞག་དེ་ནང་བཞིན་བྱས་བྱས་ཡིན་ན་ཁོང་ཚོས་བོད་པའི་ནང་ཆོས་ཀྱི་རྒྱ་མི་ཚོ་ལ་ཡ་ཤུགས་རྐྱེན་ཆེན་པོ་འགྲོ་གི་ཡོད་པ་དེ་དེ་ལ་ཡ་ཚོད་འཛིན་བྱེད་ཡ་དེ་ཐབས་ཤེས་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་ཤག་བསམ། ལགས་སོ། ད་ཅིག་གོང་ནས་ཁ་ཆེའི་ཇ་ཁང་དེ་ཚོ་གི་ནང་གི་ཅིག་ཁ་ཆེ་གི་ཨ་རབ་ཀྱི་སྐད་ཀྱི་ཡི་གེ་དེ་ཚོ་མེད་ཡ་ཅིག་བཞག་ག་དང་ད་དེ་ཚོ་ཚང་མ་ཡང་སྐད་ཡིག་དང་འབྲེལ་བ་ཡོད་ཙང་། ད་ཡང་ད་ཐེངས་ཀྱི་རྒྱ་མིའི་གཞུང་གི་ཅིག་མི་རིགས་སྲིད་ཇུས་ཀྱི་ཐད་ནས་ཅིག་ཉམས་འགྱུར་བྱེད་ཡ་ལ་སྐད་ཡིག་སྲིད་ཇུས་ཀྱི་སྒང་ནས་ཤིན་ཅང་དང་ཅིག་རྒྱ་ཡིག་རྒྱ་སྐད་ཤུགས་ཆེན་པོ་ལྷབ་ཅིག་ཡ་དེ་ཡང་འགྱུར་བ་ཆེན་པོ་ཞིག་མཐོང་གི་འདུག་མི་རིགས་གཞན་དག་ཚོ་ག་འདྲ་ཡིན་ན་ཡང་། འདས་པའི་ལོ་ཁ་ཤས་ཤིག་ནང་དངོས་གནས་རྦད་དེ་ཁོ་ཚོ་མངོན་གསལ་དོད་ཤོས་རེད་ཅིག་དེ་འདིར་བྱུང་བའི་བཟོ་འདྲ་བྱས་སོང་། ཅིག་དམིགས་བསལ་ཡིན་ན་འདིའི་ལས་དོན་འདིའི་ཐོག་ལ་ཡ་ད་དངོས་གནས་ཅིག་སྐད་ཡིག་སོ་སོ་ཡག་པོ་བྱས་ཉར་བསྡད་མཁན་གྱི་ཤུགས་ཆེ་ཤོས་ཡོད་པ་ཅིག་ད་ང་རང་ཚོ་བོད་པ་ཡོད་རེད། ཡུ་གུར་ཡོད་རེད། ཨ་ནི་སོག་པོ་ཡོད་རེད། འདི་ནང་ནས་དམིགས་བསལ་ཡིན་ན་བོད་པ་དང་ཨ་ནི་ཡུ་གུར་མི་རིགས་ཚོ་ལ་ཡ་ད་གང་ལྟར་ཁོ་ཚོས་འདིའི་སྒང་ལ་ཡ་ད་རྒྱ་ཡིག་བསླབ་ཡ་ལ་ཡ་ད་ཐབས་ཤེས་ཞིག་བྱས་སོང་ང་། འདིའི་བྱུང་རྐྱེན་འདི་ད་ལོ་ཁ་ཤས་མང་པོའི་གོང་ནས་བྱུང་བ་རེད། དཔེར་ན་ཆ་བཞག་ན་2008ལོ་ལ་ཡ་རྔམ་སྟོན་ཁྲོམ་སྐོར་དང་བོད་དང་ཤིན་ཅང་ལ་ཡ་2009ལོར་བྱུང་བའི་རྗེས་ལ་ཡིན་ན་རྒྱ་ནག་དོགས་པ་སྐད་ཡིག་མཁས་པ་འདི་མཁས་པ་ཁ་ཤས་ད་མཁས་པ་ཡིན་ཟེར་མཁན་འདི་གིས་རྒྱ་ནག་གཞུང་ལ་ཡ་ཕུལ་བའི་འདི་ཡིག་ཆ་འདི་ནང་ལ་ད་ག་ཚོད་རེད། བསམ་འཆར་སོགས་རེད། ཁོང་ཚོའི་སློབ་སྟོན་ཡིག་ཆ་འདི་ནང་ལོགས་ཁ་ཤས་ཀྱིས་བལྟས་བྱས་ཡིན་ན་འོ་དོགས་པ་རྔམ་སྟོན་ཁྲོམ་སྐོར་བྱུང་སའི་ས་ཁུལ་དེ་ཚོ་མང་ཆེ་ཅིག་ཡིན་ན་ཨ་ནི་རྒྱ་སྐད་ཞེ་དྲག་མ་ཤེས་མཁན་གྱི་ས་ཁུལ་དེ་ཚོ་བྱས་ཤག་དེ་འདྲ་སོང་ཙང་ད་འདིའི་ག་ཚོད་རེད། མཇུག་སྡོམ་རེད་འདི། འོ་མི་དེ་ག་དེ་རྒྱ་སྐད་ལ་རྒྱ་མི་སུ་ག་ཚོད་རེད། ད་རྒྱ་སྐད་རེ་ཤེས་ན་ཨ་ནི་ངོ་རྒོལ་བྱེད་ཀྱི་མེད་པའི་བཟོ་བཤད་འདི་སུ་ད་ག་ཚོད་རེད། འདི་བཤད་ཡོད་རེད། དེ་ཚོ་ཡིན་ན་གོ་ཐོས་བྱས་པ་ཡིན་ན་རྒྱ་ནག་གཞུང་གི་དཔོན་རིགས་ཚོས་ཡིན་ན་དོ་སྣང་ཞེ་པོ་བྱས་བྱས་ཡིན་ན་ག་ཚོད་རེད། དེ་ཚོ་ཡིན་ན་སྲིད་ཇུས་དེ་ལ་ཡང་འགྱུར་ལྡོག་ཞེ་པོ་བཏང་ཤག་ད་དངོས་གནས་བྱས་ན་སྐབས་ད་ག་རང་ལ་ཡང་ང་ཚོ་དེ་ང་ནི་ཡིག་ཆ་མཐོང་དུས་མ་ང་རའི་བསམ་བློ་འཁོར་མྱོང་། དེ་ཚོ་དེ་ད་ག་སེ་ཚན་རིག་ཞིབ་འཇུག་ཡིན་ས་ཅིག་མེད། ཚན་རིག་ཞིབ་འཇུག་ཅིག་མ་རེད། དེ་འདུག་བལྟས་པ་ཡིན་ན་ངས་ད་གའི་ག་ཚོད་རེད་ཅིག་གི་ངོ་རྒོལ་བྱུང་སའི་ས་ཁུལ་དེ་ཚོ་ལ་ཡང་བལྟས་བྱས་ངས་གཞན་པ་ཅིག་མཇུག་སྡོམ་གཞན་པ་བྱས་ནའི་འགྲིག་གི་འདུག་ས་ཁུལ་དེ་ཚོ་ཆར་པ་ཞེ་དྲག་མ་བབས་སྐད་ཅིག་ཤག་ཆར་པ་མ་བབས་ཙང་མི་དེ་གས་དེ་ངོ་རྒོལ་བྱས་ཤག་ལབ་ནའི་འགྲིག་གི་རེད་བ། ད་དེ་འདྲའི་རྩ་བ་ཉིད་ནས་མ་རེད། གང་ལྟར་ད་རེས་གལ་སྲིད་ཡིན་ན་ད་ཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལ་འགྱུར་ལྡོག་ཅིག་ཡིན་ན་ཁོ་ཚོ་ཚིག་བེད་སྤྱོད་བཏང་སྟངས་ལ་ཡང་དཔེར་ན་ཆ་བཞག་ན་ད་རྒྱ་སྐད་སློབ་སྦྱོང་བྱེད་ཟེར་མི་ལབ་བྱས་བྱས། དེ་ཡིན་ན་རྒྱ་ནག་ཐུན་མོང་གི་བེད་སྤྱོད་བཏང་ཡག་གི་སྐད་ཡིག་སློབ་སྦྱོང་བྱེད། ད་རྡོག་རྡོག་བཤད་ན་ད་སོ་སོའི་སྐད་ཡིག་སློབ་སྦྱོང་མ་བྱེད། རྒྱ་སྐད་སློབ་སྦྱོང་བྱེད་ཟེར་བྱེད་དགོས་རེད། བྱས་བྱས་ཡིན་ན་ད་སློབ་གྲྭ་དང་དེ་ཚོ་གང་གའི་ནང་ལོགས་ལ་ཡ་ཨ་ནི་ད་ཅིག་རྒྱ་ཡིག་བསླབ་ཡག་དེ་ཞེ་པོ་ཤུགས་ཆེར་བཏང་། དམིགས་བསལ་དཔེར་ན་ཆ་བཞག་ན་ད་རིང་ཤིན་ཅང་ནང་ལོགས་མངོན་གསལ་དོད་ཤོས་དེ་ད་ཁོ་ཚོ་སློབ་སྦྱོང་གི་ར་བ་ཡིན་ནའི་རེད། གང་ལྟར་ངལ་རྩོལ་གྱི་ར་བ་ཡིན་ནའི་རེད། འདི་ནང་ལོགས་ལ་བསླབ་ཡག་དེ་ཡིན་དེ་ཁོ་རང་ཚོ་རྒྱ་ནག་གཞུང་རང་གི་མངོན་གསལ་དོད་པོའི་སྒང་ནས་བཤད་ཅིག་ཡིན་ན་གཙོ་བོ་ཅིག་ཡིན་ན་བསླབ་ཡག་དེ་ཡིན་ན་ཁོ་ཚོ་རྒྱ་སྐད་བསླབ་ཡག་ཡིན། རྒྱ་མི་དེ་བྱས་ཡིན་ཟེར་ལབ་གི་འདུག་ག་ད་ཡིན་ནའི་ལས་ངས་དེ་ག་ཚོད་རེད། ཅིག་མ་ཅིག་གི་གནས་ཚུལ་གཞན་པ་ཅིག་ངས་ད་རེས་ག་རེ་འདུག་ཟེར་ན། འདས་པའི་ལོ་དེ་ནང་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་ཞི་ཅིན་ཕིང་ཡིན་ན་ནང་སོག་ལ་ཡ་ཕ་གིར་ཡ་ཕྱིན་བྱས་ཡིན་ན་གཏམ་བཤད་བྱས་པའི་ནང་ལོགས་ལ་ཡ་ནང་སོག་ལ་ཡ་ཡིན་ན་ཞི་ཅིན་ཕིང་གིས་སྐད་ཆ་གཅིག་བཤད་བཞག་དེ་ག་རེ་འདུག་ཟེར་ན། ནང་སོག་དེ་ཡིན་ན་ཨ་ནི་མི་རིགས་རང་སྐྱོང་གི་ཨ་ནི་དཔེ་མཚོན་ལྟ་བུ་རེད། ད་ལས་ཀ་ཡག་པོ་བྱུང་བས། ད་དེ་ངས་ཅན་གོ་བ་དང་པོ་དེ་ད་ཕལ་ཆེར་གཅིག་ཅན་ཁོ་ཚོ་བཤད་ཡ་གཙོ་བོ་དེ་དེ་ཡིན་གྱི་བསམ་འདུག་ནང་སོག་ལ་ཡ་ཅིག་ཤིན་ཅང་དང་བོད་ནང་བཞིན་ཅིག་ངོ་རྒོལ་དང་དེ་གནས་ཚུལ་ཆེན་པོ་དེ་རིགས་བྱུང་ཡོད་མ་རེད། དངོས་གནས་ཅན་80་གྲངས་དེ་བྱུང་བ་དེ་ལས་ད་ལྟ་བྱུང་ཡོད་མ་རེད། དེའི་གཙོ་བོ་བྱས་བྱས་བཤད་པ་ཡིན་གྱི་བསམ་གྱི་འདུག་ད་ཡིན་ནའི་ཅིག་ཁོའི་སྐད་ཆ་དེ་བེད་སྤྱོད་བཏང་བྱས་འགྲེལ་བཤད་གཞན་པ་རྒྱག་མཁན་ཡིན་པ་ཡིན་ན་ནང་སོག་ནང་ལོགས་ལ་ཡ་ ད་མ་རྩ་སོག་པོའི་མིའི་མི་འབོར་གྱི་ག་ཚོད་རེད། ད་བརྒྱ་ཆ་ཅིག་ཡོད་རེད་པ། འདི་རྒྱ་མི་དང་བྱས་པ་ཡིན་ན་ཞེ་པོ་ཅིག་ཁྱད་པར་ཆེ་ཆེ་མི་འབོར་ཉུང་ཉུང་ཆགས་རེད། ལས་སོག་པོ་རང་གི་མི་འབོར་རང་དེ་ཡང་ཅིག་ཆེན་པོ་ཡོད་རེད། ང་ཚོ་བོད་པ་ལས་ཆེ་ཡོད་རེད། གཅིག་བྱས། གཉིས་པ་དེ་ནང་སོག་ནང་ལ་ཡ་ད་དུང་ཡིན་ན་སོག་པོའི་ཡི་གེ་བསླབ་ཡག་དེ་ཡིན་ན་སྔ་མོ་ནས་ད་སྡུག་རུ་ཅིག་ཕྱིན་ཡོད་མ་རེད་ཟེར། ནང་སོག་ཏུ་མི་རྒྱུས་ཡོད་མཁན་མང་པོ་ཟེར་གྱི་འདུག་སློབ་གྲྭ་རྦད་དེ་འབྲིང་གི་དེ་ཚོ་ནང་ལ་ཡ་ནང་སོག་གི་ག་རེ་ད་སོག་སྐད་བསླབ་ཡག་དང་། སློབ་གྲྭ་ཆེ་ནང་ལོགས་སོག་སྐད་བསླབ་ཡག་དང་། ལྷག་པར་དུ་ད་སོག་ཡིག་གི་ཐོག་ལ་ཡ་ཅིག་གི་དེབ་བཏོན་ཡག་དང་། ཅིག་གི་དུས་དེབ་བཏོན་ཡག་དང་། ཚགས་པར་བཏོན་ཡག་དང་། ཨ་ནི་དོ་བ་བརྙན་འཕྲིན་དང་དེ་ཚོའི་ཐོག་ལ་ཡ་དེ་ཚོ་ལ་ཡ་ཁྱོན་ནས་ག་ད་ཡ་ཐག་ཆོད་འགྲོ་ཤུགས་ཆེར་ཆེར་ཕྱིན་བསྡད་ཡོད་རེད་ཟེར་འདུག་བྱས་ཙང་ག་གཅིག་བྱེད་དུས་ང་རང་ཚོ་ཕ་གིའི་བོད་ནང་ལོགས་ཡོད་པའི་ད་ཅིག་སྐད་ཡིག་སློབ་སྦྱོང་བྱེད་མཁན་དང་། སྐད་ཡིག་ག་ཚོད་རེད། བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་མཁན་དེ་ཚོས་གོ་བ་འདི་འདྲ་བྱས་ལེན་ན་མ་འགྲིག་པ་མ་རེད་བསམ་གྱི་འདུག་ད་སྲིད་འཛིན་ཞི་ཅིན་ཕིང་གིས་ཡིན་ན་ནང་སོག་འདི་ཁོང་ཚོའི་དཔེ་མཚོན་ལྟ་བུ་ཅིག་གི་དཔེ་ལྟ་ས་ཅིག་ཡིན་ཟེར་ཙམ་པ། འོ་ད་ནང་སོག་གི་ཨ་ནི་ཕ་གིའི་སོག་ཡིག་ལ་ཡ་ཨ་ནི་ག་འདྲ་སྲུང་སྐྱོབ་བྱེད་པའི་ལས་ཀ་དེ་ཚོ་ཡིན་ན་དེ་ཚོ་ལས་ད་ག་འདྲ་དཔེ་ལྟ་དགོས་རེད་ཟེར། ང་ཚོ་བོད་ནང་ལོགས་ལ་ཡ་སྐད་ཡིག་ལ་ཡ་སྲུང་སྐྱོབ་བྱས་པ་ཡིན་ནའི་མ་འགྲིག་པ་མེད་པར་བཟོ་འདྲ་ཅིག་རེད་བསམ་གྱི་འདུག་ད་ཡིན་ན་ལས་ཁྱོན་ཡོངས་ནས་བཤད་པ་ཡིན་ན་ད་གིན་ཁྱེད་རང་གསུང་ཡ་ད་ག་རེད། རྒྱ་ནག་གི་མི་རིགས་སྲིད་ཇུས་ནང་ལོགས་ལ་ཡ། ལྷག་པར་དུ་བོད་དང་ཡིན་ན་ཤིན་ཅང་ནང་ལོགས་ལ་ཡ་གང་ལྟར་སོ་སོའི་ས་གནས་ཀྱི་སྐད་ཡིག་དེ་ཤུགས་རྐྱེན་དེ་ཆུང་རུ་བཏང་། རྒྱ་ཡིག་བསླབ་ན་ད་ཁོང་ཚོའི་བསམ་པ་སེམས་པའི་ནང་ལོགས་ལ་རྒྱ་སྐད་བསླབ་རྒྱ་ཡིག་ཤེས་ན་ཨ་ནི་མི་དེ་གས་ག་ལེ་ག་ལེ་བྱས་བྱས་ཡིན་ན་སོ་སོའི་མི་རིགས་ཀྱི་ག་ཚོད་རེད་ཅིག་གི་ལ་རྒྱ་དང་དེ་གས་མེད་པ་བྱེད་དགོས་གསུངས་པ་རེད། ད་དེ་ཚོ་ཚོ་རྩ་བ་ཉིད་ནས་ཡོང་ཡག་སྐོར་ཡོད་མ་རེད། ད་དེ་གནས་ཚུལ་ལོགས་ཀ་རེད། ང་ཚོ་འདི་གཅིག་བྱས་དུས་ཚོད་ཡོད་ཀྱི་མ་རེད། ཡིན་ནའི་འདི་བསམ་བློའི་བཏང་སྟངས་འདི་འདི་ཆགས་བསྡད་ཤག་ངེས་རེད། ད་སོག་པོ་གི་ནང་གི་ཅིག་མི་རིགས་སློབ་གྲྭ་ཆེན་པོ་ཡིན་ན་དེ་གི་ཁ་ནས་བཤད་ན་ཡང་ཅིག་ང་རང་ཚོ་བོད་པ་གི་ཕྲུ་གུ་མང་པོ་འགྲོ་ས་དེ་སློབ་གྲྭ་སྐད་གྲགས་ཅན་ད་པེ་ཅིན་ན་ཡོད་ནོ་གི་མི་རིགས་སློབ་གྲྭ་ཆེན་མོ་རེད། དེ་ལ་ཡང་འགྱུར་བ་ཞེ་པོ་ཅིག་ཕྱིན་སོང་ང་ལོ་འདི་ནང་། རེད་རེད། ད་ད་ལོ་དངོས་གནས་ཅིག་ཚང་མ་ལོག་གི་བློ་འཚབ་དང་སེམས་ཁྲལ་དང་བློ་ཕམ་དགོས་ཡག་གི་གནས་ཚུལ་གཅིག་ཡིན་ན་དཔེར་ན་ཆ་བཞག་ན་ད་ང་རའི་སློབ་གྲྭ་དེ་ཕྱིན་རྒྱུ་རེད། པེ་ཅིན་ལ་ཡོད་པའི་མི་རིགས་སློབ་གྲྭ་ཆེན་མོ་ཟེར་མཁན་དེ་ང་ཚོ་སྔས་མ་ཡོད་དུས་ཙམ་པ་ད་ཅིག་གི་མི་རིགས་ཀྱི་སྐད་ཡིག་དེ་ག་དེ་གང་ག་ལོག་ཅིག་གི་རུག་རུག་བྱས་བྱས་ཁོང་ཚོ་སྡེ་ཚན་གཅིག་བཟོས་བཞག་ཡོད་རེད། ད་དེ་ནང་ཝུ་གུར་སྐད་དང་ཁ་ས་ཁ་བ་དང་སོག་ཡིག་དང་ཀོ་རི་ཡན་སྐད་དང་དེ་ཚོ་གང་ག་མཉམ་དུ་བྱས་རེད། ད་ཡིན་ན་དེ་རྗེས་ལ་ཡ་ཡིན་ན་ག་ལེ་ག་ལེ་བྱས་བྱས་ད་བོད་ཡིག་དེ་དངོས་གནས་བོད་སྐད་ཀྱི་དང་བོད་ཡིག་དེ་ཞེ་པོ་ཅིག་གི་རྒྱ་ཁྱབ་ཆེན་པོ་དང་ཞིབ་འཇུག་བྱེད་ཡག་གི་ག་ཚོད་རེད་ཅིག་གི་རིན་ཐང་དང་དེ་ཚོ་ཆེན་པོ་ཞེ་པོ་ཅིག་ཡོད་དུས་ཁོང་ཚོས་ག་ལེ་ག་ལེ་བྱས་བྱས་ཡིན་ན་བོད་ཡིག་དེ་བོད་ཀྱི་ཞིབ་འཇུག་དང་བོད་ཡིག་དེ་ཡིན་ན་ཁ་ཚང་ཅིག་ཁོང་ཚོས་སློབ་གྲྭ་ཞིག་ཀྲུང་དབྱང་མི་རིགས་སློབ་གྲྭའི་ནང་ལོགས་སློབ་གྲྭ་ཞིག་བཟོས་བྱས་ད་ལོ་མང་པོ་ཕྱིན་བྱས་དངོས་གནས་སློབ་ཕྲུག་གསོ་སྐྱོང་བྱེད་ཡ་ཡིན་ནའི་རེད། ཞིབ་འཇུག་བྱེད་ཡ་ཡིན་ནའི་རེད། སྐད་ཡིག་དར་སྤེལ་བཏང་ཡ་ཡིན་ནའི་རེད། ཞེ་དྲག་གི་དངོས་གནས་ངས་བྱས་ན་གྲུབ་འབྲས་ཆེན་པོ་ཞེ་དྲག་ཐོན་ཡོད་རེད་བསམ་འདུག་ད་དེ་ཡིན་ན་འདས་པའི་ལོ་འདིའི་ནང་ལོགས་ལ་ཡ་གང་ལྟར་དེ་མེད་པ་བཟོས་བྱས་ད་བོད་ཡིག་སློབ་སྦྱོང་བྱེད་མཁན་མེད་པ་དེ་མ་རེད། དེ་ལས་འདིའི་ཁོ་ཚན་པ་ཐ་དད་ཡིན་པ་འབྱོར་བ་ཁོ་རེད། ཁ་ཚང་ཅིག་དེ་མེད་པ་བཟོས་བྱས་ཡིན་ན་ད་ཡང་ཕར་ཟླ་སྒྲིལ་ལོས་བྱས་ང་ཚོ་སྔས་མ་ཡོད་དུས་སུ་དེར་བྱས་ཕར་ཟླ་སྒྲིལ་ལོས་བྱས་ད་དེ་ནས་ཡིན་ན་ག་ཚོད་རེད་ཅིག་གི་བོད་ཡིག་མཐོང་དགོས་སོགས་རེད། དེ་ཡིན་ན་མར་བཅག་པ་དེ་ཡིན་ན་མངོན་གསལ་དོད་པོ་ཞིག་རེད་བསམ་གྱི་འདུག་ལགས་སོ། ཡང་དེ་བཞིན་དུ་སློབ་གྲྭ་ཆེན་མོ་དང་འབྲེལ་བ་ཡོད་ཅིག་ལ་ཅིག་སློབ་གྲྭ་ཆེན་མོ་ཡིན་ན་འདྲ་གི་ལས་ཀ་བཙལ་ཡིན་ན་འདྲ་གི་ཡང་ཅིག་མི་རིགས་སྐད་ཡིག་གི་ཅིག་སྐད་ཡིག་གཞན་དག་ཅིག་ཤེས་ན་ཅིག་དམིགས་བསལ་གྱི་ཐོབ་ཐང་སྤྲད་ཡ་དང་སྐར་མ་སྤྲད་ཡ་ཅིག་ཡོད་པ་དེ་ལ་ད་རྒྱ་ནག་གི་ནང་ཡང་ཅིག་ངོ་རྒོལ་བྱེད་མཁན་མང་པོ་ཞིག་ཡོད་ས་རེད། དམིགས་བསལ་གྱི་ཅིག་ཉིན་ཤ་ན་ད་ཁ་ཆེ་དེ་ཚོ་སློབ་གྲྭ་ཆེན་མོ་རྒྱུགས་སྤྲོད་དུས་ཡང་སྐར་མ་ལྷག་མ་ཅིག་རྒྱག་གི་ཡོད་ཙང་དེ་ཚོ་ཚང་མ་ཕྱིར་འཐེན་བྱེད་དགོས་ཀྱི་རེད་བསམ་མཁན་དེ་འདྲ་ར་མང་པོ་བྱུང་གི། དེ་ལ་ག་འདྲ་ཞིག་བྱུང་གི་ཡོད་ན། རེད། ད་དེ་ཡིན་ན་གཅིག་བྱེད་དུས་ཙམ་པ་དེ་རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་དེ་ཁོ་གང་ནས་མར་སྲིད་ཇུས་ལ་ཡ་འགྱུར་ལྡོག་བཏང་པ་ལས་གཅིག་བྱེད་ཙམ་པ་དེ་འོག་གི་རྒྱ་མི་སྤྱིར་བཏང་མི་དཀྱུས་མ་འདི་མང་པོ་ཅིག་གི་བསམ་ཚུལ་དེ་གང་ལ་ཤུགས་རྐྱེན་ཆེ་བ་དེ་ཏོག་ཙམ་ཅིག་མངོན་གསལ་དོད་པོ་འདུག་བསམ་གྱི་འདུག་རྒྱ་མི་མང་པོའི་ནང་ལོགས་ལ་ཡ་ད་མཐོང་ཚུལ་ཆེན་པོ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ག་རེ་ཟེར་ན་མི་རིགས་གྲངས་ཉུང་དེ་ཚོ་ལ་ཡ་ཅིག་གི་སློབ་གྲྭ་ཆེན་མོར་འགྲོ་བའི་སྐབས་ལ་ཡིན་ན་ད་ཨང་ཀི་100་ཡིན་ན་110་བཟོ་འདྲ་བྱས་ཡ་ཨང་ཀི་10་10་ཡར་སྤར། ཨ་ནི་འདི་བྱེད་ཙམ་པ་ཕ་གིའི་སློབ་གྲྭ་ཚུད་ཡ་དེ་ལས་སླ་དང་། རྒྱ་མི་གཅིག་དང་བོད་པ་དཔེར་ན་ཆ་བཞག་ན་རྒྱ་མི་གཅིག་དང་ཝུ་གུར་གཅིག་ཡིག་ཚད་གྲངས་ཀ་གཅིག་པ་གཅིག་རྐྱང་བཏང་ཡོད་ནའི་ཁོ་ཝུ་གུར་དེ་ཨང་ཀི་ཁ་ཤས་སྣོན་པ་བརྒྱབ་དུས་ཙམ་པ་ཁོ་སློབ་གྲྭ་འགྲོ་བསྡད་ཡོད་རེད་བ། ད་འདི་ལ་ཡ་ག་ཚོད་རེད་ཅིག་གི་རྒྱ་མི་མང་པོ་ཅིག་གིས་མ་འདོད་པ་བྱེད་མཁན་ཞེ་པོ་ཅིག་ཡོད་རེད། ད་མི་རིགས་གྲངས་ཉུང་དེ་ཚོ་ལ་ཡ་ཁེ་བཟང་ཞེ་པོ་ཅིག་སྤྲད་ཀྱི་འདུག་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ད་འདི་ཡང་ཅིག་རྒྱ་ནག་ནང་ལོགས་ལ་ཡ་དམིགས་བསལ་གཅིག་པོ་འདི་གས་མ་རེད། དེ་རྒྱལ་ཁབ་གང་ག་ནང་རེད། ཨ་མི་རི་ཀའི་ནང་ལོགས་ལ་དཔེར་ན་ཆ་བཞག་ན་ཅིག་གི་ཨང་ཀི་རང་འདི་ཐོལ་པ་སྤྲད་ཀྱི་ཡོད་ནའི་མེད་ནའི་སློབ་གྲྭའི་ནང་ལོགས་བཅུག་པའི་སྐབས་ལ་ཡིན་ན་མི་རིགས་ནག་པོ་ཅིག་ཡིན་ནའི་རེད། འདི་ད་ཁོ་ཚོས་འདི་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ན་ང་དཔེར་ན་ཆ་བཞག་ན་ང་རང་གི་ཉམས་མྱོང་ཆ་བཞག་པ་ཡིན་ན་ང་སྔས་མ་དེ་ཡ་ཨ་མི་རི་ཀ་སླེབས་བྱས་ཡིན་ན་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོ་ཡ་འཛུལ་བའི་སྐབས་དེ་ད་ངའི་མི་ཨིན་ཇི་དེ་ཚོ་ད་དངོས་གནས་སྤྱིར་བཏང་གི་སློབ་གྲྭ་དེ་ཚོ་དང་ཡོང་པ་ད་བྱས་ན་ད་བསྡུར་ཡག་གོ་རེད་མ་རེད། ང་ཚོ་གཞི་ནས་ཨིན་ཇི་སྦྱང་དགོས་ཡོད་རེད་གལ་ཡོད་མ་རེད། ངས་དེ་དུས་ང་ཚོའི་སློབ་གྲྭའི་འགོ་ཁྲིད་དེ་ལ་ཡ་ལབ་བྱས་ང་ཚུད་ཡག་རེ་བ་བྱོས་རེད་པས་ཟེར་བས་ཁོས་རེ་བ་ཡོད་དགོས་བྱུང་། ང་ཚོ་ཨ་ནི་ནིའུ་ཡོག་གི་ས་ཁུལ་དེ་ནས་ཨ་ནི་ལོ་ལྟར་ཅིག་སྤུ་གུ་300་400་ཅིག་ཨ་ནི་སློབ་གྲྭ་ནང་འཛུལ་གྱི་ཡིན་ཟེར་གྱི་ཡོད་རེད། ང་ཚོ་བོད་པ་འཛུལ་གྱི་ཡིན་ཟེར་མཁན་ད་རིང་ཕལ་ཆེར་ཨང་ཀི་དང་པོ་ཡིན་ན་གཉིས་པ་ཡིན་ན་ཅིག་ཁྱེད་རང་ཡིན། བྱས་ཙང་ཀ་ང་ཚོ་ནིའུ་ཡོག་ནས་མི་200་སྒང་ལ་300་ཐོལ་པ་བཅུག་པ་ལས་ཁྱེད་རང་མི་གཅིག་ཡོད་ན་མི་མ་འདྲ་ཅིག་ཡོད་པ་ཡིན་ན་སློབ་གྲྭ་ལས་ཕན་གྱི་རེད། ད་གཙོ་བོ་སློབ་གྲྭ་ད། སློབ་གྲྭ་ལས་ཕན་གྱི་རེད་ཟེར་གྱི་ཡོད་རེད། ད་ག་ནང་བཞིན་བྱས་ཙང་ གཅིག་གི་མི་རིགས་སྣ་མིན་སྣ་ཚོགས་དང་རིག་གཞུང་སྣ་མིན་སྣ་ཚོགས་ཡོང་ཡ་ཟེར་དེ་ནི་ཁོ་རང་སློབ་གྲྭ་ཁོ་རང་ལ་དགེ་མཚན་ཅིག་རེད། མི་ལ་ཡ་སྙིང་རྗེ་ཙམ་ཅིག་གཅིག་པོ་མ་རེད། འདི་གང་དེ་ཡིན་ན་ད་ག་ཚོད་རེད། མི་རིགས་གྲངས་ཉུང་ལ་ཡ་ཨང་ཀི་མཐོ་པོ་གཅིག་གཉིས་སྤྲད་ཀྱི་ཡོད་ཟེར་དེ་ཡིན་ན་ད་གང་ལྟར་མི་རིགས་གྲངས་ཉུང་ལ་ཡ་ཁེ་བཟང་སྤྲད་པ་དེ་ཆུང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 ་ཅིག་རེད། ད་རྒྱ་མི་མང་ཆེ་གིས་མི་རིགས་གྲངས་ཉུང་ལ་ཡ་དཀའ་ངལ་དང་དམ་དྲག་ཅིག་ཡོད་པ་དེ་ག་དེ་མ་ཤེས་བྱས་ཅིག་ཏིག་ཁེ་བཟང་ཡོད་པ་དེ་བལྟས་བསྡད་དང་། གང་ལྟར་འདི་ལ་ཡ་ཡིན་ན་ད་ད་རེས་གསར་འགྱུར་ནང་ལོགས་ཅིག་འཁོད་ཡ་བྱས་པ་ན་རྒྱ་ནག་གཞུང་གིས་ག་ལེ་ག་ལེ་བྱས་བྱས་དེ་མེད་པ་བཟོས་བྱས་ཨ་ནི་ད་གང་ལྟར་མི་རིགས་ཚོ་ཚང་མ་གཅིག་པ་བཟོ་གི་ཡིན་ཞེས་ཟེར་གྱི་ཡོད་པ་འདྲ། ད་འདིར་ངས་བྱས་ན་བོད་པའི་བསམ་དེ་ལ་དེ་ཞེ་པོ་ཅིག་དམིགས་བསལ་གྱི་དཀའ་ངལ་འདི་དེ་འཕྲད་ཀྱི་རེད་བསམ་མི་འདུག་གང་ལྟར་རེད། ད་ལྟ་དཔེར་ན་ཆ་བཞག་ན་བོད་རང་སྐྱོང་ལྗོངས་ནང་ཡིན་མིན་ན་སློབ་གྲྭ་རྒྱ་ནག་གི་སློབ་གྲྭ་ཆེ་ཡག་གི་འདུག་ན་ཚུད་ཡག་འདུག་མང་ཆེ་ཡིན་ན་བོད་རང་སྐྱོང་ལྗོངས་དམིགས་བསལ་གྱི་ཐོབ་ཐང་གི་འདི་ས་གནས་ས་མིག་འདི་བཞག་བཞག་ཡོད་རེད། དེ་ཚོ་ནང་འགྲོ་གི་ཡོད་རེད། མི་ཤེས་ཨང་ཀི་གཅིག་གཉིས་མཐོ་པོ་ཡོད་པའི་ཕྱིན་ཆོག་དེ་མ་རེད། རེད། ད་ཅིག་མི་རིགས་སྲིད་ཇུས་ཀྱི་སྐོར་ནས་ཡང་གཞན་དག་ཅིག་དཔལ་འབྱོར་གྱི་སྐོར་ནས་འདུག་ཡང་ཅིག་ཉམས་འགྱུར་དག་པོ་བྱེད་ཡ་ལ་ད་བོད་ཀྱི་ས་ཆ་དང་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཚང་མ་དཔལ་འབྱོར་ཡར་རྒྱས་སུ་གཏང་དགོས་ཀྱི་ཡིན་ན་ད་རུང་མུ་མཐུད་དུ་ཅིག་བྱེད་བཞིན་པ་ཞིག་རེད། དཔལ་འབྱོར་གྱི་སྒང་ནས་ཡང་སྲིད་ཇུས་གསར་པ་འདྲ་འགྲོ་ག་རེ་ཡོང་གི། ད་དཔལ་འབྱོར་ཐོག་ནས་སྲིད་ཇུས་གསར་པ་ཟེར་ནས་ལས་ངས་བྱས་ན་ཉེ་དུས་ཡིན་ན་ཤིན་ཅང་གི་དང་འབྲེལ་བ་ཡོད་པའི་འདི་ཅིག་རྒྱ་ནག་ནང་ལོགས་གསང་བའི་གནས་ཚུལ་འདི་མང་པོ་ཞེ་པོ་ཅིག་མར་ཕྱི་གྱར་བྱས་བྱས་ནིའུ་ཡོག་ཊའིམ་སི་ཡིན་ན་རེད། དེ་རྗེས་ལ་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་མཐུན་ཚོགས་འབྱོར་དེ་གཉིས་ཀས་ཁག་རེ་གཉིས་བཏོན་སོང་ཨ། དེ་ཚོའི་ནང་ལོགས་མང་པོ་ཞེ་པོ་ཅིག་ཡིན་ན་ཞི་ཅིན་ཕིང་གིས་ད་ཤིན་ཅང་དང་འབྲེལ་བ་ཡོད་པའི་གཏམ་བཤད་བྱས་པའི་འདི་མང་པོ་ཞིག་འདུག་དེ་ཚོའི་ནང་ནས་ཁོ་ཚོ་དང་དབྱེ་ཞིབ་བྱེད་མཁན་ཁག་ཅིག་གིས་ཟེར་ཡག་བྱས་པ་ཡིན་ན། ད་སྔ་མོ་ཡིན་ན་འདི་སྔོན་ལ་ཡ་ད་ཅང་ཙེ་མིན་སྐབས་ཡིན་ནའི་རེད། ལྷག་པར་དུ་ཧུའུ་ཅིན་ཐའོ་སྐབས་ད་བ་ཡིན་ནའི་རེད། ད་མི་རིགས་གྲངས་ཉུང་གཅིག་པོ་མ་རེད། རྒྱ་ནག་ཁྱོན་ཡོངས་ལས་ག་རེ་བྱས་པ་ཡིན་ནའི་ལས་དཔལ་འབྱོར་ཡར་རྒྱས་བཏང་དང་འགྲིག་འགྲོ་གི་རེད་བསམ་བསམ་ཅིག་ལྷག་པར་དུ་ཧུའུ་ཡའོ་པང་ད་བ་སྐབས་ད་ཡིན་ན་རྒྱ་ནག་ནང་ལོགས་ཡོད་པའི་མི་རིགས་གྲངས་ཉུང་དེ་ཚོས་ད་ཅིག་གི་དཔལ་འབྱོར་ཡག་པོ་ཐེབས་ཁོ་ཚོའི་འཚོ་བ་ཡར་རྒྱས་ཕྱིན་ན་ཁོ་ཚོ་འདོད་པ་ཁེངས་འགྲོ་གི་རེད་བསམ་བསམ་གྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ལས་ཡིན་ནའི་ལས་ཞི་ཅིན་ཕིང་སླེབས་པའི་རྗེས་ལ་ཞི་ཅིན་ཕིང་གི་གཏམ་བཤད་2014ལོ་རེད་ཅིག་ག་རེ། ཤིན་ཅང་ཕྱིན་པའི་སྐབས་གཏམ་བཤད་འདི་ནང་འདུག་འདུག་ད་ང་དངོས་ཡོད་མ་ཡིག་འདི་མཐོང་མ་སོང་། འདི་ནང་ལ་ཡིན་ན་དཔལ་འབྱོར་ཡར་རྒྱས་ཕྱིན་པ་གཅིག་པོས་འགྲིག་གི་མ་རེད། མིའི་བསམ་པ་དེ་ད་གང་ལྟར་རྩ་བའི་ཐོག་ནས་གང་ལྟར་འགྱུར་ལྡོག་བཏང་ཐུབ་དགོས་རེད། ད་དེ་ཨ་ནི་ཤིན་ཅང་བྱེད་ཡག་དེ་ག་ཚོད་ག་ཚོད་རེད་བྱེད་ཡག་གི་རྨང་གཞི་དེ་དེ་དུས་ཕལ་ཆེར་རྩ་བ་དེ་དམིགས་ཡུལ་དེ་དེ་ནས་བཏིང་པའི་བཟོ་འདྲ་འདུག་ད་ཁོ་ཚོའི་བསམ་བློ་དེ་ནི་ཕྱོགས་གཅིག་ནས་ག་ཚོད་རེད། མི་རིགས་དེ་ཚོ་ཡིན་ན་བོད་པ་དང་ཤིན་ཅང་དེ་ཚོ་ཡིན་ན་རྒྱ་མི་ནང་བཞིན་བསམ་བློ་བཏང་སྟངས་དང་གོམས་གཤིས་དེ་ཚོ་བཟོས། རིག་གཞུང་དང་གོམས་གཤིས་དང་རྩ་བའི་བསམ་བློ་གཏོང་ཕྱོགས་ནས། ཕྱོགས་གཉིས་པ་དེ་ཡིན་ན་ད་ཞི་ཅིན་ཕིང་གི་གཏམ་བཤད་དེ་ཚོ་ནང་ལ་དུང་དམར་པོའི་ལྟ་བ་དེ་ཤུགས་ཆེ་རུ་བཏང་། ད་དེ་ཡིན་ན་ཁོ་ཚོའི་ག་ཚོད་རེད། ཡིན་ན་ཁོ་ཚོའི་སྐྱོན་དེ་ག་རེ་འདུག་ཟེར་ན། དེ་འདྲས་བྱས་པ་ད་མི་ཟེར་མཁན་དེ་ཨོ་ཡོན་བཤད་ཀྱི་བཙོན་ཁང་ནང་བཅུག་བསམ་བློ་འགྱུར་ལྡོག་ཚར་ད་ཁ་འཁོར་བ། ད་བྱེད་སྟངས་དེ་དེ་མིན་ཞིག་ཡོང་མི་འདུག་ག་རེད། ལགས་སོ། ད་ད་ལྟ་ང་རང་ཚོ་ཁ་པར་ཁ་ཤས་ཅིག་ར་ཡོང་གི་ཡོད་ས་རེད། ད་རུང་མུ་མཐུད་དུ་ཁ་པར་ཡོང་གི་ཡོད་ན་ང་རང་ཚོ་ཡར་ལེན་གི་ཡིན། ད་ནི་ཚེ་བརྟན་དབང་ཕྱུག་ལགས། ད་ཡང་མི་རིགས་སྲིད་ཇུས་ཀྱི་སྒང་ནས་ང་རང་ཚོ་ཅིག་ད་ང་རང་ཚོ་ཚང་མ་ཉམས་མྱོང་ཡོད་པ་དེ་ད་ངོ་མ་ང་རང་ཚོ་བོད་ན་ཡོད་དུས་ད་སྒང་ན་པཎ་ཆེན་རིན་པོ་ཆེ་ལྟ་བུ་ད་ཅིག་པེ་ཅིན་ན་ཡང་ཅིག་མི་རིགས་ཀྱི་སྐད་ཆ་བཤད་ཕོད་མཁན་དང་བཤད་ཐུབ་མཁན་དེ་འདྲ་ཡོད་ཙང་ཡང་ཅིག་མི་རིགས་སྲིད་ཇུས་དེ་ཅིག་བརྟན་པོ་ཡོང་གི་རེད། ད་ལྟ་སྒང་ན་ཅིག་གྲངས་ཉུང་མི་རིགས་ཀྱི་འགོ་ཁྲིད་མཐོན་པོ་ཅིག་དབང་ཚད་ཡོད་པ་དེ་འདྲ་མེད་པ་དེ་འདྲ་ཅིག་མཐོང་གི་ཡོད་ན་མེད་ན། ད་ངས་འདི་བསམ་གྱི་འདུག་རྒྱ་ནག་གི་མི་རིགས་སྲིད་ཇུས་ལ་ཡ་འདས་པའི་ད་ཉིན་གཅིག་པོ་དེ་མ་རེད། ལོ་གཅིག་གཉིས་ཤིག་ནང་ལ་ཡ་འགྱུར་ལྡོག་དངོས་གནས་ཆེན་པོ་གཅིག་གི་ཕྱོགས་གཉིས་ནས་བྱུང་སོང་། གཅིག་ད་ལྟ་ཁྱེད་རང་གསུང་ཡ་དེ་རེད། མི་དཔོན་རིགས་ནང་ལོགས་ལ་ཡ་དངོས་གནས་མི་རིགས་ཆེད་དུ་མི་རིགས་ཁེ་ཕན་ཆེད་དུ་ཡིན་ན་སྐད་ཆ་བཤད་ཕོད་མཁན་དང་བཤད་ཡག་གི་ནུས་པ་དང་དབང་ཆ་ཡོད་མཁན་དེ་ཡིན་ན་ད་ཧ་ལམ་ཕལ་ཆེར་རྫོགས་ཚར་བ་རེད། སྔས་མ་ང་རང་ཚོ་བོད་པའི་ཤེས་ཡག་ལ་ད་ཅིག་གི་ད་གཙོ་བོ་དེ་ཡིན་ན་པཎ་ཆེན་རིན་པོ་ཆེ་ཡོད་རེད། ཨ་ནི་ང་ཕོད་ཞུ་དུས་ང་ཕོད་བློ་ཁོག་དེ་ག་ཚོད་ཡོད་མ་རེད། དེ་ལས་ཡིན་ནའི་ཡང་ཅིག་གསུང་སའི་གོ་སྐབས་འདི་བྱུང་བ་དང་ཡང་གསུང་ས་ཡོད་ན་ཁོ་རང་དགོངས་པའི་བཞེས་སྟངས་བྱས་པ་ནི་བོད་ཡིག་དང་བོད་ཀྱི་ལོ་རྒྱུས་དེ་ཚོ་ལ་ཡང་གཅེས་འཛིན་བྱས་ཏེ་ཡིན་ན་ཞེ་དྲག་གལ་ཆེན་པོ་ཡོད་བསམ་བཏང་མཁན་སོང་ཙང་། ད་གང་ལྟར་རྒྱ་ནག་གཞུང་གིས་ག་ཚོད་ཉན་གྱི་ཡོད་ན་མེད་ནའི་བཤད་མཁན་ཅིག་ཡོད་དུས་ཙམ་པ་རྒྱ་ནག་གཞུང་གིས་ཁོང་ཚོ་དེ་ཐེ་ཚོམ་བྱས་ལག་བསྟར་བྱས་ལ་བསམ་བློ་མ་བཏང་རང་བཏང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཡིན་ན་ཤིན་ཅང་ཡིན་ན་སའེ་ཧྥུ་ཏིང་ཟེར་ཙམ་པ་ཁོ་རང་ཕ་གིའི་ད་རྒྱ་ནག་དམར་ཤོག་ནང་ལོགས་ལ་ཞེ་དྲག་གི་ཐོབ་ཐང་ཡོད་མཁན་དེ་རེད། ཁོ་རང་གིས་དེ་བཤད་ཀྱི་ཡོད་རེད་ཟེར་ང་ཚོས་ཡང་སེ་གོ་མྱོང་། ད་ག་ནང་བཞིན་ད་སོག་པོ་དེ་བས་བཤད་མི་དགོས་རེད། ཨུ་ལན་ཧྥུ་ཟེར་ཙམ་པ་ད་རྒྱ་ནག་གི་དམར་ཤོག་གི་གསར་བརྗེ་ནང་ལོགས་ལ་ཡང་ཞེ་དྲག་གི་རྒན་གྲས་ད་ཞི་ཀྲུང་ཞུན་དང་ཁོང་ཚོ་བོད་དཔུང་པ་འདྲ་མཉམ་བྱས་ཡོད་པའི་དཔོན་རིགས་འདི་ཡོད་རེད། དེ་ཚོ་གང་ག་ལོག་གི་ཡིན་ན་སོ་སོའི་མི་རིགས་ཆེད་དུ་སྐད་ཆ་ཏོག་ཙམ་བཤད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་མེད་པ་ཆགས་བྱས་གང་ལྟར་མི་རིགས་ཀྱི་ནང་གྲངས་ཉུང་མི་རིགས་ནང་ལོགས་ལ་སྐད་ཆ་འདི་བཤད་ཕོད་མཁན་ཡོད་མ་རེད་བསམ་འདུག་དེའི་སྐབས་འདི་ཡིན་ན་ཨ་ནི་སྤྱི་ལོ་2018ལོའི་ཟླ་བ་3པའི་ནང་ལོགས་ལ་ཡ་ཡིན་ན་མི་རིགས་ཀྱི་ལས་ཀ་དེ་ག་འདྲས་བྱེད་དགོས་ཀྱི་མེད། འཛིན་སྐྱོང་ག་འདྲས་བྱེད་དགོས་ཀྱི་མེད་ཐད་ལ་ཡིན་ན་རྒྱ་ནག་གཞུང་གིས་རྩ་བའི་སྒྲིག་གཞིའི་ཐོག་ལ་ཡ་འགྱུར་ལྡོག་བཏང་། ད་འགྱུར་ལྡོག་འདི་ལ་ཡ་སྐབས་ད་ག་ཡིན་ནའི་རེད། ད་ལྟ་བར་དུ་ངས་བྱས་ན་མི་རིགས་ཀྱི་སྲིད་བྱུས་སྐོར་ལ་ཞིབ་འཇུག་བྱེད་མཁན་ཚོས་དོ་སྣང་བྱས་འདང་མ་སོང་བསམ་གྱི་འདུག་འདི་ག་རེ་ཟེར་ན། 2018ལོའི་ཟླ་བ་3པའི་ནང་ལོགས་ལ་རྒྱ་ནག་གི་དམར་ཤོག་ཚོགས་འདུའི་ཐོག་ལ་ཡིན་ན་རྒྱ་ནག་གི་ལས་ཁུངས་མང་པོ་ཅིག་ལ་ཡ་བཅོས་བསྒྱུར་བྱེད་ཡག་གི་ཨ་ནི་ག་ཚོད་འཆར་གཞི་བཏིང་བྱས་ཡིན་ན་ལག་བསྟར་བྱས་པ་རེད། དེ་ཡིན་ན་ཨ་ནི་འདི་སྐབས་དེ་ཡིན་ན་མི་རིགས་ཨུ་ཡོན་ལྷན་ཁང་ཟེར་མཁན་ཅིག་ཡོད་རེད། མི་རིགས་ཨུ་ཡོན་ལྷན་ཁང་ཟེར་དེ་ཡིན་ན་ཨ་ནི་ ག་ཚོད་རེད། འཐབ་ཕྱོགས་གཅིག་གྱུར་གྱི་འོག་ལ་ཡང་བཅུག་པ་རེད། དེ་སྔོན་ལ་ཡང་ལས་ཁུངས་འདི་གཉིས་གཉིས་འདྲ་མཉམ་རེད། ད་ང་ཚོ་མང་པོ་གཅིག་གི་བསམ་སྟངས་ནི་ཨོ་རྒྱ་ནག་གཞུང་གི་ག་ཚོད་ལས་ཁུངས་འདི་ཚོ་ད་གང་ག་གཅིག་པ་རེད་བསམ་འདུག་ཨང་། སྤྱིར་བཏང་བྱས་ན་ད་གཅིག་པ་རེད། དེ་ལས་ཡིན་ནའི་དེའི་ནང་ལོགས་ཀྱི་མིའི་གྲུབ་ཆ་དང་མིའི་བསམ་བློའི་གཏོང་ཕྱོགས་དང་དེ་བྱེད་དུས་རྒྱ་ནག་གི་འདས་པའི་ད་ལོ་30 40་ག་ཚོད་རེད། ལོ་རྒྱུས་བསམ་བཏང་པ་ཡིན་ན། གང་ལྟར་ཅིག་མི་རིགས་ཨུ་ཡོན་ལྷན་ཁང་ཟེར་དེ་ཅིག་མི་རིགས་འཛིན་པའི་སྲིད་ཇུས་དེ་ཡིན་ན་ག་འདྲ་བྱས་ནས་དམར་ཤོག་གི་ཡིན་ན་འཐབ་ཕྱོགས་གཅིག་གྱུར་ལས་ཞེ་དྲག་གི་གུ་ཡངས་དང་དེ་ས་རྒྱ་ཆེ་ཡོད་རེད། ལགས་སོ། ད་མཚམས་འདི་ནས་ང་རང་ཚོ་སྦེལ་ཇམ་ནས་ང་རང་ཚོ་ལྟད་མོ་འདི་ལ་གཟིགས་མཁན་ཞིག་གིས་ཁ་པར་བཏང་ནས་ཡོང་གི་འདུག་སྦེལ་ཇམ་ནས་ཡོང་མཁན་ཁོ་རང་གིས་གསུང་གནང་ན་བསམ་ཚུལ་དང་དྲི་བ་ཡང་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ཧ་ལོ། ལགས་སོ། གསུང་གནང་ན། ཨོ་བཀྲ་ཤིས་བདེ་ལེགས། ང་སྦེལ་ཇམ་ནས་ཡིན། ངའི་མིང་ལ་གདུགས་དཀར་རྡོ་རྗེ་ལབ་ཀྱི་ཡོད། ཨ་ནི་ངས་སྐུ་ངོ་ལགས་ལ་དྲི་བ་གཅིག་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ན་ནིང་ལོ་ནས་བྱས་ད་ལོ་ལོ་གསར་ཡིན་ན་ད་དུང་ཁོང་ཚོ་ཧོང་ཀོང་ནས་གཞོན་སྐྱེས་དེ་ཚོ་གོ། ཡོད་རེད་པས། གནོན་ཤུགས་གལ་སྲིད་འགྲོ་བ་ཡིན་ན། འདི་གཞོན་སྐྱེས་དེ་ཚོ་གི་ངོ་ལོག་རྒྱག་རྒྱུ་འདི་རྐྱེན་པས་རྒྱ་ནག་ནང་ལོགས་ལ་གཞོན་སྐྱེས་དེ་ཚོ་གི་བོད་དང་ཤིན་ཅང་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ལྟ་སྟངས་ག་འདྲས་འགྲོ་ཅིག་ཆགས་ཀྱི་རེད་པས། འོ་འདི་དྲི་བ་ཅིག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངས་འདི་བསམ་གྱི་འདུག་འདི་ཨ་ལེ་ཉེ་ལ་ཡ་གཅིག་གི་དྲི་བ་དང་པོ་དེ་ཡིན་ན། ད་རྒྱ་ནག་ནང་ལོགས་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་ནའི་མེད་ནའི། ཤང་ཀང་ནང་ལོགས་ཧོང་ཀོང་ནང་ལོགས་ལ་ཡ་དངོས་གནས་འགྱུར་ལྡོག་ཞེ་པོ་ཕྱིན་སོང་། ཧོང་ཀོང་ནང་ལོགས་ལ་ངས་དྲན་ཡག་བྱས་ན་སྔས་མ་ད་དང་པོ་དང་པོ་པའི་ཧོང་ཀོང་ཕར་རྩིས་སྤྲད་ཚར་བའི་སྐབས་དག་ཡིན་ན་ཅིག་བོད་ཀྱི་གནད་དོན་དེ་ཚོ་ཕལ་ཆེར་ཧ་ལམ་བཤད་ས་མེད་པའི་བཟོ་འདྲ་ཅིག་ག་ཚོད་རེད། ངས་ཅིག་སྒྲུང་རེ་ཐུང་ཐུང་ཞིག་ངས་སྟབས་བདེ་ཞུ་དགོས་བྱུང་ན། ངས་གོ་ཡ་ཅིག་ངས་དེ་ད་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གིས་སྔ་མ་འདི་གསུངས་མྱོང་། སྔས་མ་དོགས་པ་ལ་ཡ་ཡིན་ན་ད་ཅིག་ཧོང་ཀོང་གི་ལི་ཀྲུའུ་མིང་ཟེར་མཁན་ཞིག་དང་དམངས་གཙོའི་ད་ཁོ་རང་དེ་གལ་ཆེ་ཤོས་དེ་རེད། ཁོ་རང་དོགས་པ་ཨ་མི་རི་ཀའི་གྲོས་ཚོགས་ཡོང་དུས་པ་རྒྱ་རི་རིན་པོ་ཆེ་གི་ཕྱག་བཏང་ག་ཕེབས་སོང་པ་ཁོ་ཚོ་ཞེད་བྱས་བོད་པ་རེད་ལབ་ད་ཞེད་བྱས་བྲོས་འགྲོ་གི་འདུག་ས། ད་ད་རེས་གལ་སྲིད་དཔེར་ན་ཆ་བོད་པའི་རྒྱལ་དར་འཁྱེར་མཁན་གྱི་ཁ་བསྡད་ཡོད་རེད། ཧོང་ཀོང་ནང་ལོགས་འགྱུར་ལྡོག་ཞེ་པོ་ཕྱིན་སོང་། ད་ཡིན་ནའི་ལས་ད་ལྟ་བར་དུ་འདུག་བལྟས་པ་ཡིན་ན་ཧོང་ཀོང་ནང་རྔམ་སྟོན་ཁྲོམ་སྐོར་བྱས་པ་འདིས་རྒྱ་ནག་ནང་ལོགས་ལ་ཡ་ཅིག་ཤུགས་རྐྱེན་ཆེན་པོ་ཅིག་གིས་ཐེབས་ཐུབ་མེད་པའི་བཟོ་འདུག་ཐེབས་ཡོད་ན་ད་འོ་དོ་ཅིག་གིས་ཧོང་ཀོང་ལ་ཡ་མི་ལ་དགའ་པོ་མ་བྱས་དང་དེ་འདྲས་ཅིག་གིས་ཐེབས་ཡོད་པའི་བཟོ་འདྲ་འདུག་ད་དེ་ཡིན་ན་གཙོ་བོ་རྒྱ་ནག་གཞུང་གིས་བཀག་སྡོམ་བྱས་གནས་ཚུལ་ཤེས་མ་བཅུག་ད་དེ་ཚོ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ཧོང་ཀོང་གི་དཀའ་ངལ་དེ་བྱུང་བའི་རྐྱེན་གྱིས་ཡིན་ན། རྒྱ་ནག་གཞུང་གི་ལ་ཡ་ཤུགས་རྐྱེན་ཞེ་པོ་ཐེབས་ཡོད་གསུངས་འདུག་ས་ཁུལ་མ་འདྲ་ད་ཧོང་ཀོང་མི་རིགས་མ་འདྲ་ད་མ་རེད་མ་རེད་ལས་ས་ཁུལ་མ་འདྲ་དེ་ཚོ་ག་འདྲས་འཛིན་སྐྱོང་བྱེད་དགོས་ཡོད་མེད་དང་དེ་ཚོའི་ཐོག་ལ་ཡ་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ཡོད་གསུངས་འདུག་ལགས་སོ། ད་ཧོང་ཀོང་གི་ཐའེ་ཝན་གྱི་ཐོག་ལ་ད་དམིགས་བསལ་གྱི་ནུས་པ་ཐོན་གྱི་འདུག་ཨང་ཞིག་ལ་ད་དུས་ཚོད་ཉུང་ཉུང་ཅིག་མ་གཏོགས་མི་འདུག་ད་ཅིག་རྒྱ་ནག་གི་ད་ལྟ་ལག་བསྟར་བྱེད་བཞིན་པའི་མི་རིགས་སྲིད་ཇུས་འདི་ཚོ་གི་ཅིག་རྒྱ་ནག་གཞུང་གི་དམིགས་ཡུལ་དང་འབྲེལ་བ་ལ་ཅིག་དགེ་སྐྱོན་ག་འདྲ་ཅིག་ཡོང་གི་འདུག་ངས་ད་དེ་ཞེ་དྲག་གི་ཁག་པོ་རེད་བསམ་གྱི་འདུག་ག་ཚོད་རེད་ཅིག་རྒྱ་ནག་གཞུང་ཁོ་རང་ཚོ་རང་ད་ང་རང་ཚོ་མི་རིགས་གྲངས་ཉུང་ཚོ་ལ་ཡ་དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་མེད་ཕར་བཞག་ར། ཁོ་རང་ཚོས་ད་ལས་ཀ་དེ་འདྲ་བྱས་བྱས་ཁོ་རང་ཚོ་མཐའ་མའི་དམིགས་ཡུལ་ཅིག་འདི་ཅིག་མཉམ་འགྱུར་བྱེད་ཀྱི་ཡིན་ཟེར་ནའི་རེད། ད་ག་རེ་བྱེད་ཀྱི་ཡིན་ནའི་ལས་གཞི་བརྟན་ལྷིང་ག་རེ་ཡོང་གི་ཟེར་ནའི་ལས་འདི་གི་སྒྲུབ་ཡག་ལས་ངས་བྱས་ན་ད་ཐབས་ཤེས་རེ་འཚོལ་གྱི་ཡིན་ན་ད་ཐབས་ཤེས་ཁོ་ཚོ་ནས་ཐབས་ཤེས་མང་པོ་བྱས་ཡོད་ན་ཐབས་ཤེས་སྡུག་ཤོས་བྱེད་དགོས་རེད་བསམ་གྱི་འདུག་ངས་བྱས་ན་ནུས་པ་ཆུང་ཤོས་གཅིག་བྱས་ནུས་པ་ལྡོག་ཕྱོགས་ཐོན་ཡག་ཅིག་ད་དཔེར་ན་ཆ་བཞག་ན་ང་ཚོ་ཤིན་ཅང་ལ་ཆ་བཞག་པ་ཡིན་ན་ཞེ་པོ་ཅིག་མངོན་གསལ་དོད་པོ་འདུག་ཨ། ད་ཤིན་ཅང་ད་རེས་གལ་སྲིད་ཡིན་ན་ཡུ་གུར་མི་རིགས་ཡིན་ན་ཕལ་ཆེར་ཧ་ལམ་ཨ་ནི་མི་སྟོབས་ན་དེ་གས་དེ་ཕ་གིར་བཅུག་བྱས། མི་དེ་གས་དེ་བཅུག་བྱས་སློབ་གསོ་བརྒྱབ་ནས་མི་དེ་གས་དེ་བསམ་བློ་བསྒྱུར་བྱས་རྒྱ་ནག་ལ་དགའ་པོ་བྱེད་མཁན་ཆགས་ཀྱི་རེད་པས། དེ་ཚོ་མི་སུར་སྐད་ཆ་དྲིས་ནའི་ལས་ཡོང་ཐབས་མེད་པ་རེད། གཅིག་བྱས་ན་དེ་གས་དེ་མར་ཐོན་དུས་ཙམ་པ་ད་ཤིན་ཅང་དེ་སྔོན་ནས་ག་ཚོད་རེད་ཅིག་རྒྱ་ནག་ལ་དགའ་པོ་མེད་པའི་སྒང་ལ་ཡ་ད་ཕལ་ཆེར་མི་ཐོག་གཉིས་གསུམ་ཅིག་ཡིན་ན་ད་རྦད་དེ་རྒྱ་ནག་གཞུང་གཅིག་པོ་མ་ཡིན་པ་རྒྱ་མི་རིགས་ཟེར་དུས་འཁོན་འཛིན་བྱེད་ཀྱི་བསམ་འདུག་ད་ག་ནང་བཞིན་ང་རང་ཚོ་བོད་སོགས་དང་ཆ་བཞག་པ་ཡིན་ནའི་ལས་ཅིག་སྐད་ཡིག་དང་འདི་ཚོ་མང་པོ་ཅིག་གིས་དམ་དྲག་བྱས་ནས། སྐད་ཡིག་ལ་ཤུགས་རྐྱེན་དེ་ཐེབས་ཀྱི་རེད། དེ་ལས་ཡིན་ནའི་ལས་བོད་སྐད་ཡིག་དེ་འདི་རྫོགས་ཆོག་ཆོག་དང་ཤི་ཆོག་ཆོག་དང་དེ་འདྲ་དེ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཁོས་རྒྱ་ནག་གཞུང་གི་དམ་དྲག་དངོས་གནས་ནུས་པ་ཐོན་པ་ཅིག་རྩ་བ་ནས་བྱེད་མ་ཐུབ་པ་ཡིན་ན་ཏིག་ཏིག་བྱས་བྱེད་ཙམ་བྱས་སྐུམ་ཙམ་བྱས་བརྐྱང་ཙམ་བྱས་སྐུམ་ཙམ་བྱས་ཀྱི་བལྟས་ཡིན་ན་མཐའ་མ་དེ་རྒྱ་ནག་གཞུང་ཁོ་རང་ཚོའི་ངོས་ནས་དམིགས་ཡུལ་འགྲུབ་ཡག་ལ་ཡ་དཀའ་ངལ་ཆེ་རུ་ཚབ་ལ་ཡ་ཡིན་ན་དཀའ་ངལ་ཆེ་རུ་འགྲོ་རྒྱུ་མ་ཟད་ཡིན་ན་ལྡོག་ཕྱོགས་ཀྱི་ནུས་པ་ཐོན་སྲིད་རེད་བསམ་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཐུགས་རྗེ་ཆེ། ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་30་ལྷག་གི་རིང་ཚན་རིག་པ་དང་བགྲོ་གླེང་གནང་བའི་བརྒྱུད་རིམ་དང་སེམས་དང་སྲོག་ལྟེ་གནས་ཁང་གི་ལས་འགན་གྱི་སྐོར་ལ་དམིགས་བསལ་བཅར་འདྲི་ཞུས་པ་ཞིག་སྟོན་རྒྱུ་ཡིན་པས་ཚང་མ་གིས་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ།